ལོ་རྒྱུས་རྩོམ་རིག་སྐོར་དེ་ཞུ་གི་ཡིན། དེ་ནས་རྩོམ་རིག་ལ་ཆ་ཕྱེ་ཡོང་དུས་དོན་ནི་བཤད་ཡོང་དུས་སྐབས་ལ་ལོ་རྒྱུས་རྩོམ་རིག་ཟེར་གྱི་དེ་ཁོ་རྩོམ་རིག་ཆ་ལག་ཅིག་གལ་ཆེན་པོ་ཅིག་ཆགས། འོ་དེའི་སྐོར་དེ་ཞུ་གི་ཡིན། དེ་ནས་ཁ་སང་ང་ཚོ་བཤད་ཡ་དེ་ནས་མང་འཕྲོ་ལྷག་དེ་རེད། ཁ་སང་ང་ཚོ་ཞིབ་འཇུག་བོད་ཀྱི་ལོ་རྒྱུས་རྩོམ་རིག་གི་ནང་ལོགས་ནས་ད་གལ་ཆེ་ཤོས་གཅིག་དང་། ཆ་ཆེ་ཤོས་གཅིག་དང་ནུས་པ་ཆེ་ཤོས་གཅིག་དེ་སྲིད་དོན་རྒྱལ་རབས་དེ་ཆགས་པ་རེད་ཟེར་ནས་ཞུས། ད་ངས་དེ་ཁ་སང་ཞིབ་ཚགས་དེ་ཚོ་ག་འདྲ་གསལ་པོ་རང་ཧ་གོ་གི་འདུག་དེ་དེ་ནས་མ་ད་གང་དྲན་པ་བྱས་ནས་མ་ཤེས་ཡིན། དེ་ནས་ལོ་རྒྱུས་དེ་གའི་རྩོམ་པ་པོ་ལ་དེ་ནས་དེ་གའི་འགོ་བཙུགས་དེ་ཕལ་ཆེར་སྔ་ས་ས་ནས་འགོ་བཙུགས་ཚར། ཁོ་རང་གི་སྤོ་བོ་ལགས་གོར་དཀར་དྲི་མེད་ནོར་བུ་དབང་རྒྱལ་གྱི་བརྒྱུད་སྐུལ་འོག་ནས། དེ་ནས་ལྷག་པར་དུ་ཁོའི་ཕྱི་ལོ་1946་ལོ་དུ་བ་གཅིག་ལ་ཨ་རི་སོང་ཚོང་དོན་གྱི་ཆེད་དུ། བོད་ཀྱི་ལ་ཡ་ཚོང་དོན་ལ་རེད། དོན་དག་ང་ཚོ་བོད་ད་རྒྱལ་ཁབ་ཀྱི་ད་ཆབ་སྲིད་དོན་དག་རེད། མིང་དེ་ཚོང་དོན་གྱི་ཐོག་ནས་དེ་ནས་ཨ་རི་སོང་། ཨ་རི་ནས་བོད་ཀྱི་སྐབས་དེ་དུས་རྒྱ་ནག་གོ་མིན་ཏང་སྲིད་གཞུང་གི་གནོན་ཤུགས་འོག་ནས་ཨ་རིའི་སྲིད་འཛིན་དང་མཇལ་འཕྲད་བཟོ་རྒྱུ་རག་ཡོད་མ་རེད། སྐབས་དེ་དུས་ནས་གནོན་ཤུགས་སྤྲད་འོ། ཡིན་ན་ཨ་རིའི་སྲིད་འཛིན་གྱི་དྲུང་ཆེ་སྐུ་ངོ་པོ་ཡོང་བྱས་ཁོང་ཚོ་མཇལ་འཕྲད་རག་པ་མ་ཟད། ད་ཕན་ཚུན་སྐད་ཆ་གླེང་མོལ་ཞིབ་ཚགས་བྱུང་བ་རེད། དེ་ནས་བྱས་ཙང་བོད་དང་ཚོང་འབྲེལ་འབྲེལ་བ་གཅིག་པོ་མེད་ནས། དེ་ནས་ཁོང་ད་བོད་པའི་གི་ལོ་རྒྱུས་འབྲི་དགོས་དེ་གལ་ཆེན་པོ་གཅིག་གི་གནད་འགག་ཆེན་པོ་རྩ་ཆེན་པོ་ཞེ་པོ་ཡིན་པ་དེ་ད་རང་འཕྲད་དོན་དག་མ་སོང་གསལ་པོ་ཞེ་དྲག་བྱུང་བ་རེད། ད་དེ་ནས་བཟུང་སྟེ་ཁོ་ལ་ལོ་རྒྱུས་དེ་ངེས་པར་དུ་འབྲི་དགོས་ཡག་གི་ཚོར་སྣང་འདྲ་བ་དེ་ཆེན་པོ་སླེབས་ཡོད་ས་རེད། དེ་ནས་ཕྱི་ལོ་1997་ལོ་ལ་རྒྱ་གར་རང་བཙན་ཐོབ་པ་རེད། ཇ་ཝ་ཧར་ལལ་ནེ་རུ་དང་ཁོང་གཉིས་མཇལ་འཕྲད་བྱེད་སར་གོ་སྐབས་རག་སྐབས་དེ་དུས་ཀྱི་ཇ་ཝ་ཧར་ལལ་ནེ་རུ་གིས་བོད་དོན་ཐོག་ལ་བསམ་བློ་གཏོང་སྟངས་དང་། 50་གི་རྗེས་ལ་བསམ་བློ་གཏོང་སྟངས་དེ་ནི་རྦད་དེ་འགྱུར་བ་ཐེབས་ཚར། སྐབས་དེ་དུས་ཀ་ར་ཁོང་གིས་ལམ་སྟོན་བཟོ་ཡ་དེ་ག་རེ་ཟེར་བ་དེ་ནི། ང་ཚོ་རྒྱ་གར་དང་བོད་པ་གཉིས་ཚོང་འབྲེལ་གྱི་ཆིངས་ཡིག་དེ་མ་བཞག་པའི་སྔོན་ལ་རྒྱལ་ཁབ་གཉིས་ཀྱི་ད་སྔོན་ལ་ཆིངས་ཡིག་གཞན་པ་བཞག་དགོས་ཀྱི་འདུག་ཟེར་ནས་ཁོ་རྒྱ་གར་རང་ངོས་འཛིན་བྱས་ནས། ཚོང་འབྲེལ་གཅིག་པོ་མིན་ནས་ད་ང་ཚོ་སྔོན་ལ་བོད་ག་ཟེར་གི་འདུག་ན་ཆིངས་ཡིག་གཞན་དེ་འདྲས་བཞག་དགོས་ཀྱི་འདུག་ཟེར་ནས་དེ་འདྲས་ལབ། དེ་ནས་ད་དུང་ལམ་སྟོན་མང་པོ་ཞིག་ལམ་སྟོན་མང་པོ་གནང་བ་རེད། ད་བོད་པའི་ལོ་རྒྱུས་འབྲི་ཡག་གི་ཐོག་ལ་དེ་བས་ཀྱི་ཚོར་སྣང་དང་འདྲ་མ་སོང་ཤུགས་ཆེ་རུ་སླེབས། དེ་ནས་དེའི་རྗེས་ལ་ཨ་རི་ཐེངས་མ་ཡང་ག་རེ་48་ལོ་ལ་ཨ་རི་གཅིག་འགྲོ་ཡོད་བ་དྲན་སོང་། ཁྱོད་ཚོ་བརྗེད་ཨེ་ཡོད། ངས་ད་ལྟ་ངས་གྲ་སྒྲིག་བཟོ་དགོས། ད་ལྟ་བུ་ངས་མ་དེ་ཚོ་ལ་བཤད་བསྡད་ནས་གྲ་སྒྲིག་བཟོ་ཡ་མ་ཤོད། གང་ཅི་ཡང་བསྐྱར་ཨ་རི་གཅིག་སོང་རེད་ད། དེའི་ཨ་རི་འགྲོ་དུས་ག་ལ་ད་ལྟ་ཤེ་ཁ་ལི་ཝེ་གིས་གསུངས་བསྡད་དེ་རེད། ཞྭ་སྒབ་པའི་མི་ཚེ་ནང་ལོགས་ལ་ད་ཤི་ན་ཡང་ད་ཕྱི་ནས་བློས་གཏོང་བཟོ་མི་ཐུབ་ཡག་གི་འགྱོད་པ་ཆེན་པོ་གསུམ་ཡོད་ལ་དེ་གཅིག་དེ་དེ་རེད། དེ་དེ་རེད། 45་ལོ་མཉམ་འབྲེལ་རྒྱལ་ཚོགས་འདི་ག་རེ་ཟེར་དགོས་རེད། དམག་ཆེན་གཉིས་པ་མཇུག་རྫོགས་ནས་མཉམ་འབྲེལ་རྒྱལ་ཚོགས་ཚོགས་ཚར་བ་རེད། དེ་ནས་བྱས་ཙང་ཁོང་ཨ་རི་དེ་འགྲོ་དུས་སྐབས་ལ་ཨ་རི་གི་ད་ལན་འདི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡར་ཞུགས་ཡག་གི་གོ་སྐབས་སྤྲད་སོང་ཟེར་དེ་དུས། ཨ་ནི་དེ་དུས་སྐབས་ལ་བོད་གཞུང་ལ་ཚུད། ཨ་ནི་འབྲེལ་བ་བྱེད་དུས་གཞུང་གིས་ཁྱེད་རང་ལས་ཀ་གང་བསྐྱལ་ཡོད་པ་དེ་ཁྱེད་རང་གྱིས། དེ་ལས་བརྒལ་བ་ཁྱེད་རང་བྱེད་དགོས་ཀྱི་མ་རེད་ཟེར་ནས་ལབ་ཤོག་ཟེར། ད་མི་ཚེ་ནང་ལ་ཁོ་འགྱོད་པ་ཆེ་ཤོས་ཅིག་ལབ་པ་ཅིག་དེ་བྱུང་བ་རེད་ཟེར་ཤེས་འོང་། དེ་ཁོ་རང་མི་ཚེ་ལོ་རྒྱུས་ནང་མི་ཤེས་དེ་སོགས་ཀྱི་ཁྲིད་ཡོད་ལ་མ་རེད། ཁོ་རང་སྐད་ཆ་བཤད་མྱོང་ན་ངས་གོ་མྱོང་རྒྱུ་དེ་སོགས་དེ་འདྲ་གི་ཡོད་ལ་མ་རེད། ཤེ་ཁ་ལི་ཝེ་དེ་གསལ་པོ་བྱས་ནས་བཤད་འདུག་ཨོ་གང་ལྟར་ཡང་ཁོང་གིས་ད་སྲིད་དོན་རྒྱལ་རབས་དེ་འབྲི་དགོས་ཡག་གི་རྒྱུ་རྐྱེན་འདྲ་བོ་དེ་ཚོ་རེད། ད་རྒྱུ་རྐྱེན་དེ་རིགས་མང་པོ་ཚོགས། དེ་ནས་ད་ང་ཚོ་དེ་གར་སོང་ཆུང་རྒྱང་དེ་བཤད། དེ་ནས་50་ཐམ་པའི་ལོ་ལ། འདི་49་ལོ་ལ་གུང་ཁྲན་ཏང་བ་གཉིས་ཚར། དེ་ནས་50་ཐམ་པའི་ལོ་ནས་ཆབ་མདོ་མན་ཆད་ཟིན་ཚར། ཆབ་མདོ་མན་ཆད་ཟིན་པའི་སྐབས་ཀྱི་ཇ་ཝ་ཧར་ལལ་ནེ་རུ་གི་བསམ་བློ་དང་47་ལོ་གི་བསམ་བློ་གཉིས་གཅིག་པ་རེད། ཆབ་མདོ་ཟིན་པ་དང་ཇ་ཝ་ཧར་ལལ་ནེ་རུ་གིས་རྒྱ་ནག་གཞུང་ལ་ཡི་གེ་གཅིག་བཏང་བ་རེད། རྒྱ་གར་གཞུང་ལ་མི་ཐོག་དེ་ནང་ག་རེ་བྲིས་ཡོད་རེད་ཟེར་དུས་སྐབས་ལ་དེ་ནས། ས་ཆ་ཁུལ་ཕྱོགས་ཀྱི་མི་མང་ཉམ་ཆུང་འདི་འདྲས་ཀྱི་ཁྱོད་ཚོ་དམག་གི་འདི་འདྲས་ གྲངས་མེད་བྱས་དམར་ཐག་བཟོ་ཡ་དེ་ཚོ་དཔེ་ང་ཚོ་བློ་ཕམ་བཟོ་དགོས་ཡ་ཅིག་རེད། བསམ་ཡུལ་ལས་འདས་དགོས་ཡ་ཅིག་རེད། ད་དུང་འདི་གཟབ་གཟབ་མ་བཟོ་ན་སྟབས་ཉེས་ན་འདི་གི་རྐྱེན་བྱས་ནས་དམག་ཆེན་གཉིས་པ་ལངས་མི་སྲིད་པ་མ་རེད། དམག་ཆེན་གསུམ་པ་ལངས་མི་སྲིད་པ་ཡང་མ་རེད་ཟེར་བཏང་བ་རེད། ད་ཡི་གེ་དེ་རྒྱ་ནག་ངོས་ནས་བཤད་ན་དེ་ཞེད་སྣང་ཚ་པོ་ཞེ་དྲག་ཞིག་རེད། ང་ཚོ་བོད་པ་དམག་ལ་ཁོང་ཚོ་སྐྲག་གི་ནི་ཁྱེད་གང་ཅི་སྐྲག་ལ་མ་རེད། དམག་4000་ཙམ་མ་གཏོགས་དེ་དུས་མེད་པ་དེ་མའོ་ཙེ་ཏུང་ཨུ་རུ་སུ་ནས་མོ་སི་ཁོ་ནས་ཕར་ལ་རྒྱ་ནག་དེ་དུས་བོད་ལ་དམག་གོང་ཞིག་འཇོག་རྒྱུ་ཞིག་བོད་པ་འདིར་དམག་4000་ཙམ་མ་གཏོགས་མི་འདུག་དེ་ཡང་གང་ཐག་ཡང་ཐག་ལ་བསྡད་ཤག་ཟེར། རྡོག་པོ་གཅིག་སྐྲག་ལ་མ་རེད། ཁོང་ཚོ་སྐྲག་གི་རེད། སྐྲག་ས་དེ་རྒྱ་གར་གྱི་ཇ་ཝ་ཧར་ལལ་ནེ་རུ་ཡིག་རྡོག་ཁ་ཤས་སུ་བྲིས་ཡོད་དེ་ལ་སྐྲག་བྱས་ནས་ཁ་ཐུག་ད་དེ་ནས་ཡར་མར་འགྲོ་ཕོད་པ་མ་རེད། ཆང་ཚང་ཟིག་ས་དེ་ཀྱང་དེ་ག་རང་བསྡད་ན་མ་རེད། ད་ཡིན་གཅིག་མིན་གཅིག་ཆིངས་ཡིག་འདྲ་ཟིག་བཞག་འགྲོ་ནི་མ་གཏོགས་ཡར་འགྲོ་ཡ་བློ་ཁོག་དེ་ཆེ་ཡོད་ལ་མ་རེད། ཡིན་ན་རྒྱ་གར་གཅིག་གི་རྫུན་པོ་ཟིག་དགོས་རེད། དེ་ཚོ་ཁྱོད་ཚོ་ལྟ་སོང་ན་ཡང་ཧེ་ཀྲོང་གི་ཁྲི་བྱོན་ཆུ་པཎ་ཆེན་ཨན་ཏི་ནི་གི་རྣམ་ཐར་ཟེར་མཁན་ཟིག་བྲིས་ཡོད་རེད། དེའི་ནང་དེ་ཚོ་ཆགས་སོང་། ཐེངས་དང་པོ་ཁོང་གིས་ཏཱ་ལའི་བླ་མའི་རྣམ་ཐར་ཟེར་མཁན་ཟིག་བྲིས་ཡོད་རེད། དེའི་ནང་དེ་ཚོ་སྐད་ཐོན་ཡོད་མ་རེད། ཐེངས་གཉིས་པ་པཎ་ཆེན་ཨན་ཏི་ནི་རྣམ་ཐར་ཟེར་མཁན་དེ་བྲིས་ཡོད་རེད། ཡང་ཧེ་ཀྲོང་བོད་ལ་ལོ་17་ཅིག་དེ་སོ་པ་ཉུལ་མ་བྱས་ནས་བསྡད་རེད། བསྡད་ས་དེ་འབྲས་སྤུངས་རེད། དེ་ནས་56་ལོ་ཐོག་པ་ཅིག་ལ་གཞི་ནས་ད་མར་ཐད་ནས་བོད་ལྗོངས་ཉིན་རེའི་ཚགས་པར་གྱི་རྩོམ་སྒྲིག་པ་བྱས་ནས་མར་བསྡད། ད་དེ་རིང་ད་དེ་ཚོ་ཕལ་ཆེར་གྲངས་ཚང་བ་འདུག་ད་ཉེ་རབས་བོད་ཀྱི་ལོ་རྒྱུས་ཉམས་ཞིབ་བྱེད་མཁན་ཨ་དང་པོ་ཡོད་ན་མེད་ན་ད་སྐད་གྲགས་ཆེ་ཤོས་ཁོང་རེད། རྒྱ་ནག་ངོས་འཛིན་བྱེད་ཡག་གི་ནང་ལོགས་ནས་ད། འོ་བྱས་ཙང་ད་ཚུར་ལ་ཡི་ལེ་ཅིག་བཏང་བར་རྒྱ་གར་གཞུང་ལ། ཡི་ལེ་དེ་ལ་ག་རེ་ལབ་རེད་ཟེར་ན། ང་ཚོའི་ཀྲུང་གོའི་གི་ནང་སྲིད་ཀྱི་དོན་དག་ལ་ཕྱིའི་རྒྱལ་ཁབ་ཁག་གིས་ཐེ་གཏོགས་འདི་འདྲ་ཆེན་པོ་བཟོ་དང་ང་ཚོ་ཧ་ལས་དགོས་པ་གི་བློ་ཕམ་དགོས་ཅིག་དང་ཡ་མཚན་དགོས་ཅིག་རེད། ལྷག་པར་དུ་དེ་ནི་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་དེ་བཟོ་ཤུགས་འབྲེལ་བ་གཏིང་ཟབ་པོ་ཡོད་བཞིན་དུ་ང་ཚོའི་ནང་སྲིད་ཐོག་ལ་རྒྱ་གར་གྱི་ཐེ་གཏོགས་འདི་འདྲ་བཟོ་བསམ་པ་ཆེན་པོ་དྲན་མ་ཞུས། དོན་ཚན་དང་པོ་དེར། དོན་ཚན་གཉིས་པ་དེ་གནད་དོན་འདི་དང་འཛམ་གླིང་དམག་ཆེན་གསུམ་པ་ལོག་ཡག་གི་བར་མཚམས་ལ་འབྲེལ་བ་ག་གེ་ཅིག་ཡོད་ལ་མ་རེད། ཁོང་ཚོ་དེ་དུས་སྐབས་ལ་དམག་ཆེན་གསུམ་པ་ལོག་ཡག་ལ་ད་འཛམ་བུ་གླིང་གང་ག་སྐྲག་ཡོད་ག་རེད། དམག་ཆེན་གཉིས་པ་མཇུག་རྫོགས་ནས་ལོ་5་ཙམ་མ་གཏོགས་འགྲོ་ཡོད་མ་རེད། དམག་ཆེན་དང་པོ་གཉིས་པ་གཉིས་ཀྱི་ནང་ལོགས་ལ་འཛམ་བུ་གླིང་གས་ཆག་ག་ཚོད་འགྲོ་ཚར་བ་གསལ་གསལ་ཏིག་ཏིག་ཤེས་དགོས། ད་དམག་ཆེན་གསུམ་པ་ལོག་ན་བྱས་ནས་ད་འགན་མི་བཟོད་པ་ཆགས་འདུག་བྱས་ཙང་དེ་གི་རྒྱ་གར་གྱི་ཡི་གེ་ནང་ལོགས་ལ་བྱས་ཙང་ཞེད་སྣང་དང་འདྲ་མ་སོང་ན་དེ་ངོ་རྒྱ་ནག་གི་ཚུར་ལན་ལ། གནད་དོན་འདི་དང་དམག་ཆེན་གསུམ་པ་ལོག་ཡག་གི་བར་མཚམས་ལ་འབྲེལ་བ་ག་གེ་ཅིག་ཡོད་ལ་མ་རེད། སྤྱི་བདེ་ངེས་མེད་ཀྱི་ལས་ཀ་འདི་ལ་བསྙད་བཏགས་ནས་དམག་ཆེན་གསུམ་པ་ཅིག་སློང་ངེས་སླེབས་ཞུས་ན་ང་ཚོ་ལ་འགྱོད་པ་རྩ་བ་ཉིད་ནས་མེད་ཟེར་ཏེ། དེ་འདྲའི་གི་ལན་རྫིག་པོ་ཟིག་དགོས་རེད་ཟེར། དེ་ནས་ལན་དེ་འཇོག་དུས་ད་ཇ་ཝ་ཧར་ལལ་ནེ་རུ་ཤི་ཤི་ཆེན་པོ་ཟིག་རྒྱག་དེ་ནས་ཡི་གེ་གཉིས་པ་ཟིག་གཏོང་། དེ་ཚོ་གང་ག་པཎ་ཆེན་ཨན་ཏི་ནི་རྣམ་ཐར་རུ་པ་གཅིག་བྱས་ན་དཔེ་མཛོད་ལ་ཡོང་རྒྱུ་རེད། ཁྱོད་ཚོ་ལྟ་ཟིག་ཡི་གེ་གཉིས་པ་ཟིག་གཏོང་། དེ་ནང་ག་རེ་ལབ། ད་མ་འོངས་པ་ལ་ང་ཚོ་རྒྱ་དཀར་ནག་གཉིས་ཀྱི་མཐུན་ལམ་དང་འབྲེལ་བ་དེ་ནི་ག་དུས་ཡིན་ན་བཟོ་ཐབས་སྡུག་ཐབས་མེད་པ་ཡིན། དེ་འདྲ་ཡིན་ཙང་ད་རྗེས་མ་ཁྱོད་ཚོ་བོད་ལ་སླེབས་ཚར་བའི་རྗེས་ལ་ང་ཚོ་རྒྱ་དཀར་ནག་གི་ས་མཚམས་དེ་ང་ཚོ་གི་དོ་དམ་པོ་ནན་པོ་བྱས། རྒྱ་དཀར་ནག་གི་ས་མཚམས་ཀྱི་ཐོག་ནས་ང་ཚོ་རྒྱ་དཀར་ནག་གཉིས་མཐུན་ལམ་དེ་ཐོར་ཞིག་མ་འགྲོ་བ་ཐོག་ལ་ཁག་ཉེན་ཁའི་གི་གུ་ཡངས་ཀྱི་འགན་ཆེན་པོ་འཁུར་དགོས་འདུག་ད་གླེང་གཏོང་ཡག་འགོ་བཙུགས་ཚར་དེ་རེད། ཡི་གེ་གཉིས་པ་དེ་དེ་འདྲ་བྲིས་པ། སྐབས་དེ་དུས་རྒྱ་ནག་ཡར་ཡོང་དུས་སྐབས་ལ་དཔལ་འབྱོར་གྱི་གནས་བབ་སྐྱོ་བོ་ཞེ་དྲག་གོ་མིན་ཏང་47་ལོ་ཕར་འགྲོ་དུས་སྐབས་ལ་རྒྱ་ནག་གི་བང་མཛོད་ནང་ཅ་ལག་གལ་ཆེར་ཕྱིན་ཚད་དབང་འགྲོ་ཚར། དེ་ཅི་ཡོད་ལ་མ་རེད། 50་ཐམ་པའི་ལོ་ལ་ཕ་གི་ག་རེ་ཟེར་དགོས་རེད། བྱང་ཀོ་རི་ཡ་ལ་རང་བཙན་སྤྲད། རང་བཙན་སྤྲད་པ་དང་མཉམ་དུ་བྱང་ཀོ་རི་ཡ་གི་བྱང་ཕྱོགས་ནས་ཚུར་ཨུ་རུ་སུ་གི་དམར་པོའི་ལྟ་བ་གི་ཐོག་ནས་ལས་འགུལ་སྤེལ། ཨ་ནི་ལྷོ་ཕྱོགས་ནས་ཚུར་ལ་ཨ་རི་གི་དམངས་གཙོའི་ལྟ་བའི་ལས་འགུལ་སྤེལ། ད་བྱས་ཏེ་འཛམ་བུ་གླིང་དེ་དུས་སྐབས་ལ་དམངས་གཙོ་དང་དམར་ཤོག་ཟེར་མཁན་དེ་ཚོ་ཕྱོགས་གནམ་འོག་དང་དགུང་ནང་བཞིན་ཆགས་ཏེ་གཅིག་གིས་གཅིག་ལ་དགྲ་ཁ་གཏད་མེད་དུ་ཆུ་ནང་བཞིན་ཆགས་ཏེ། རྒྱལ་ཁབ་གཅིག་གི་གནད་དོན་མ་རེད། འཛམ་བུ་གླིང་ག་བ་ཡིན་ན་དམར་ཤོག་རྒྱལ་ཁབ་གཅིག་ཡིན་ན་དམར་ཤོག་དེ་ལ་རྒྱབ་སྐྱོར་བཟོ་ཤོག་ཤོག་དེ་འཕེལ་རྒྱས་གཏོང་ཤོག་ཤོག་དམངས་གཙོ་གཅིག་ཡིན་ན་དེ་གི་རྒྱབ་ལོགས་འཇགས་ཤོག་ཤོག་བཟོ་ཡོད་ག་དེ། ཨ་ནི་བྱས་ཙང་གི་ཐའེ་ཝན་ཀོ་རི་ཡ། ད་ཕྱོགས་གཉིས་ནས་ཚུར་ག་རེ་ཟེར་དགོས་རེད། ཁག་གཉིས་འཛུལ་དེ་འདྲས་བྱས། ད་དེ་ཚོ་སྒྲུང་རིང་པོ་ཞེ་དྲག་རེད། མཐའ་མ་དེ་བྱས་ཙང་དེ་གི་རྒྱབ་ལོགས་ལ་ཨུ་རུ་སུ་དང་ཀྲུང་གོའི་རྒྱལ་ཁབ་རོགས་པ་བྱས། ཀྲུང་གོའི་རྒྱལ་ཁབ་རོགས་པ་བཟོ་བ་མ་ཟད་དམག་དངོས་སུ་དེ་ནས་དམག་འབུམ་12་གཅིག་འགྲོ་རེད་ཟེར། དེ་འདྲ་ཅིག་གི་དམག་སོ་དམག་འབུམ་གཅིག་དང་ཁྲི་གཉིས་ལ་ཡ་ཟེར་ད་ཅིག་དམག་གཏོང་རེད། ཨ་ནི་དམག་གཏོང་ཡ་ལ་དམག་ཕོགས་དགོས་རེད། མར་ག་རེ་ཟེར་ཟ་ཡ་དང་བཏུང་ཡ་དང་གོན་ཡ་དང་དམག་ཟེར་མཁན་དེ་འགྲོ་སོང་ཆུང་ཆུང་མ་རེད། འགྲོ་གྲོན་ཆེན་པོ་ཞེ་དྲག་རེད། བྱས་ཙང་དེ་དུས་རྒྱ་ནག་གི་ནང་ལོགས་ནས་འཛིན་སྐྱོང་མི་མང་པོ་ཅིག་ད་ང་ཚོ་ཀྲུང་གོའི་རྒྱལ་ཁབ་དམག་འགྲོ་ཡག་གི་ཚད་ཆེ་ནས་ལོངས་ཡོད་མ་རེད། དཔལ་འབྱོར་གྱི་གནས་བབ་སྐྱོ་བོ་འདི་རིགས་རེད། ད་ཡོང་ཐབས་ཆེ་ནས་ཡོད་ལ་མ་རེད། ཁ་གཏད་ཨ་མི་རི་ཀ་རེད། ད་འདི་ང་ཚོ་འགྲོ་ཡ་མ་རེད་ཟེར་ལ། ཡིན་ན་མའོ་ཙེ་ཏུང་དང་ཁོ་གི་རྒྱབ་སྐྱོར་བཟོ་མཁན་དེ་ཚོ་ཁ་ཉན་ཡོད་མ་རེད། མ་སོང་། སྐབས་དེ་དུས་ཀྲུང་གོའི་དམག་ཤུགས་99%དེ་ཁྲའོ་ཞན་ཐོག་ལ་གཏོང་བ་རེད། དཔལ་འབྱོར་གྱི་ད་ནུས་པ་ཡོངས་རྫོགས་དེ་ཁྲའོ་ཞན་ཐོག་ལ་གཏོང་བ་རེད། བོད་ག་གེ་ཅིག་རེག་ཡོད་མ་རེད། བོད་ལ་གཏོང་ཡག་དམག་ཧྲི་པ་ཆུ་གཅིག་པོ་གཏོང་མང་པོ་ག་གེ། ང་ཚོ་ལོ་རྒྱུས་འབྲི་མཁན་མང་པོ་ཅིག་གིས་དམག་མང་པོ་ཞིག་ཟེར་ལབ་བསྡད་དེ་ཚོ་ཚད་དཔག་ཅིག་ཚོར་སྣང་བཤད་དམག་མང་པོ་ཟེར་ཡོད་མ་རེད། དེར་དམག་གི་འགྲོ་གྲོན་ཚོ་སྐྱོ་བོ་ཞེ་དྲག་རེད། ཁྲའོ་ཞན་དམག་གི་ནང་ལ་གཏོར་བཤིག་ཐེབས་སོང་མཁན་གཅིག་མ་རེད་གཉིས་མ་རེད་མི་དེ། ཕན་ཏེ་ཧྭ་གིས་གཅིག་ལབ་བྱས་ཙང་ཕན་ཏེ་ཧྭ་གིས་བཤད་སྟངས་བྱས་ན་དམག་ས་ལ་མེ་མདའ་ཐེབས་ནས་ཁོ་གྲོངས་སོང་རྒྱུ་དེ་ཁྲི་བཞི་ལྔ་སོང་ཡིན་ན་གཏོར་བཤིག་ཐེབས་ཁྱོན་ནས་ཤི་སོང་མཁན་མི་ཁྲི་གསུམ་བཞི་གྲོངས་པ་རེད། དེ་འདྲའི་གནས་བབ་སྐྱོ་བོ་སོང་། སྐབས་དེ་འདྲའི་ཅིག་གི་ནང་ལོགས་བོད་པ་ལ་ད་རྒྱ་ནག་གི་མི་སྒེར་ནས་ཡར་དམག་གཏོང་ཡ་དེ་ཚོ་ལ་ཟག་བཅས་ཀྱི་རོགས་པ་དེ་ཚོ་ཚད་ལྡན་མི་ནས་ཡར་ཆེད་བཟོ་ཐུབ་ཡོད་ལ་མ་རེད། དེ་དུས་སྐབས་ལ་དེ་ནས་ང་ཚོ་རྒྱ་གར་གཞུང་གིས་རོགས་པ་ཟིན་འདུག་ད་ལྟའི་ན་ནིང་ཉེ་ཆར་དེ་ཚོ་གསལ་པོ་བཟོ་སོང་བ་དེ། ཡང་ཡིན་འགྲོ་གི་དེ་ཚོ་གས་བྲིས་ཡོད་ལ་མ་རེད། དེ་ཚོ་ཧ་གོ་གི་རེད། དེ་ཚོ་གང་ཞིག་ད་འདི་ནས་མར་རོགས་པ་ཟིན་ལ་བྱས་ཙང་དེ་གི་ཇོ་ལ་ནེ་རུ་གིས་རྒྱ་ནག་ཐོག་ལ་ལྟ་སྟངས་དང་བོད་པའི་ཐོག་ལ་ལྟ་སྟངས་དེ་རྣམ་པ་འགྱུར་བ་ཐེབས་སྟངས་དེ་འདྲའི་དེ་འདྲ་བྱས་ནས་ཐེབས་སོང་རེད། ཐེབས་འགྲོ་དགོས་ཡག་གི་རྒྱུ་རྐྱེན་དེ་རྒྱ་ནག་གི་སྟོབས་ཤུགས་དེ་ལ་མ་འོངས་པ་ག་ཚད་ཅིག་གི་ཡར་རྒྱས་འགྲོ་མེད་དེ་ཚད་དཔོག་བཟོ་ཐུབ་པ་ཁོ་སྲིད་དོན་པ་ཚད་མཐོ་པོ་ཅིག་རེད། བོད་པའི་མི་གི་གནས་བབ་དེ་ག་འདྲས་ཟིག་ཡིན་མེད་དེ་ང་ཚོས་སོ་སོ་སོ་ཧ་གོ་མི་འདུག་སོ་སོ་འདས་ཚར་དུས་ག་རེ་བྱས་ནས་ང་ཚོ་འདི་འདྲས་ཟིག་རྫ་བཟོ་བྱས་ནས་ཧ་གོ་ཇོ་ལ་ནེ་རུ་གིས་མ་འོངས་པ་ཚད་དཔོག་བཟོ་ཐུབ་ངེས་ཤིག་མ་ང་ཚོའི་མི་གི་གཤིས་ཀ་དང་ང་ཚོའི་མདོག་དེ་ཁོ་ཚོས་ཧ་གོ་ཚར་དུས་ག་རེ་ད་ལྟའི་རྒྱ་ཤོག་བཟོ་ན་ཅི་ཅི་ཕན་ཐོགས་ནུས་པ་དང་གྲུབ་འབྲས་ཅི་མེད་པ་ཅིག་ཚད་དཔོག་ཟིག་ཤོག་དེ་ཚོ་ཁྲིད་སྟོན་རེད། དེ་ཁྲིད་སྟོན་དེ་སྔོན་ལ་བཤད་དུ་བཟོ་དགོས་ཏེ་ད་དེ་གར་སོང་བྱ་དགའ་བའི་སྲིད་དོན་རྒྱལ་རབས་འདི་བརྩམས་པའི་བརྒྱུད་རིམ་ཐོག་ནས་ཇོ་ལ་ནེ་རུ་དང་ཐེངས་མང་པོ་ཐུག་འཕྲད་བྱས་པ། ཐེངས་མང་པོ་ཐུག་འཕྲད་བྱས་པའི་བརྒྱུད་རིམ་ཁྲོད་ནས་དེ་ནས་གར་སོང་དགོས་རེད། བྱ་དགའ་བ་བློ་ཕོག་དགོས་ད་མི་ཚེ་གཅིག་གི་ནང་ལོགས་ལ་ཆེ་རྒྱལ་ཐབས་མེད་མཁན་གྱི་བློ་ཕོག་དགོས་ཡང་སེ་ཡང་སེ་བྱུང་ཡོད། བྱས་ཙང་ད་གནས་སྟངས་དེ་འདྲས་བྱས་པའི་འོག་ནས་དེ་ནས་དེ་བྱ་དགའ་བ་ད་བོད་ལ་བསྡད་ཡོད་མ་རེད། དེ་ནས་ཕྱི་ལོ་1951ལོ་ལ་དེ་ནས་ཆིངས་ཡིག་དེ་བཞག་ཆིངས་ཡིག་དེ་བཞག་དགོས་དེ་ཆིངས་ཡིག་དེ་མ་བཞག་ན་རྒྱ་ནག་ལྷ་ས་ཡར་ཡོང་ཕོད་ཀྱི་ཡོད་མ་རེད། དམག་ཆེན་གཉིས་པ་ལོག་པའི་སྐྲག་གི་ཡོད་ལ་རེད། ཁྱིམ་མཚེས་རྒྱལ་ཁབ་རང་གི་སྐད་ཆ་འདི་འདྲ་ཟིག་བཤད་ན་ཨ་རི་དང་ཡུ་རོབ་རྒྱལ་ཁབ་དེ་ཚོ་ག་འདྲ་ཅིག་ལངས་ཡོང་གི་རེད་བསམ་ནས་སྐྲག་གི་ཡོང་ཕོད་ཀྱི་ཡོད་མ་རེད། ད་རྒྱ་གར་ཤི་ཤི་ཆེན་པོ་དེ་རྒྱག་པ་དང་མཉམ་དུ་ད་རྗེས་ནས་རྒྱ་ནག་བློ་ཕམ་ལས་འགོ་བཙུགས། དེ་ནས་གཞི་ནས་ད་གར་སོང་དགོས་རེད། འགོ་བཙུགས་རེད། ད་མ་སོང་ན་ཆིངས་ཡིག་དེ་བཞག་ཆིངས་ཡིག་དེ་མ་བཞག་ན་ཡོང་ཕོད་ཀྱི་ཡོད་མ་རེད། གཏོར་ཡོང་གི་ཟེར་ག་ཚོད་ཞེད་སྣང་སྔོན་ལ་མ་སྔོན་ལ་གཏོར་ཆོག་ཆོག་བྱེད་ཡོད་མ་རེད། དེ་ང་ཚོ་ཆིངས་ཡིག་དེ་བཞག་དོན་ཚན་17ཟེར་གི་རེད་བ། དེ་བཞག་17མང་པོ་ཞིག་རེད། ང་ཚོ་དེ་17དེ་བཞག་དེ་ནས་ཤི་ཤི་རྒྱག་བཞག་ཕྱི་ལོ་1914ལོ་ལ་དམག་ཆེན་དང་པོ་ལངས། དེ་ནས་ཡང་17གཅིག་ལ་ཕྱི་ལོ་1917ལོ་ལ་ཨུ་རུ་སུ་གིས་ད་ལྟའི་ང་ཚོ་དམག་ཆེན་དང་པོ་ལ་ཞུགས་གི་མེད་ཟེར་ནས་མ་ཚར་དེ་17ལོ་ལ་ཁོང་ཚོས་ཀྱིས་བཅད། ཡིན་གཅིག་དམག་ག་རེ་19མ་གཏོགས་དམག་འཛིང་ཟེར་འོ། དེ་དམག་ཚར་བ་གི་ཨུ་རུ་སུ་དམག་ཚར་དེ་དེ་བཞག་དེ་དེ་དེ་དམག་འཛིང་གི་རྒྱུ་རྐྱེན་ག་ཐུག་ལ་རེད་ཟེར་ན། རྒྱལ་ཁབ་གཅིག་གིས་གཅིག་ལ་མགོ་སྒུར་བ་མ་བཟོ་ནས། རྒྱལ་ཁབ་རྩ་མེད་འགྲོ་ན་མགོ་མི་སྒུར་སེམས་ཐག་གཙང་བཅད་ཡིན་ཟེར་ནས་འཛིང་ནས་དེ་ནས་དམག་གཅིག་རྒྱལ་ལོ་གཅིག་ལོ་གཅིག་རྒྱལ་ལོ་གཅིག་ལོང་དགོས་དེ་འདྲ་བྱས་ནས་ལོང་པར་མགོ་ཐོག་གི་ཆིངས་ཡིག་དེ་བཞག་རོགས་མ་བཟོ་ནས་དམག་དེ་འདྲ་བྱས་ལོང་པར། དམག་ཆེན་གཉིས་པ་ལོང་དགོས་དེ་ག་རང་རེད། གཅིག་གིས་གཅིག་ལ་མགོ་སྒུར་རོགས་མ་བཟོ་ནས་དམག་ཆེན་གཉིས་པ་དེ་ལོང་པར། བྱས་ཙང་ང་ཚོ་གལ་སྲིད་དེ་དུས་སྐབས་ལ་དོན་ཚན་17མ་བཞག་ནས་མགོ་མ་སྒུར་ནས་འཛིང་ཡོང་ན་གཅིག་བྱས་ན་བོད་རྩ་མེད་འགྲོ། གཅིག་བྱས་ན་དམག་ཆེན་གསུམ་པ་ལོང་རྒྱུ་རེད། ག་རེ་ཡིན་ན་ཅིག་བྱེད་ཡོང་རྒྱུ་རེད། དེ་རེད། དེ་ཚོ་ང་ཚོ་ལོ་རྒྱུས་ཤིག་ཤིག་སྦྱངས་དུས་སྐབས་དེ་ནས་ང་ཚོའི་ལོ་རྒྱུས་དེ་ཚོ་བཤད་སྙིང་བྲོ་ངེས་གཅིག་དང་ཉན་སྙིང་བྲོ་ངེས་གཅིག་དང་སྤྲོ་པོ་ཡོང་མཁན་ཁག་ཁག་ཅིག་ཡོད་མ་རེད། ད་དེ་ནས་ཕར་ལ་དེ་རེད། ད་མེ་འབར་ལག་པ་ཆེ་མེ་འབར་ཤ་ས་དེ་དོན་དག་མེད་ས་ད་ཁོ་དེ་ནས་ཕར་ཆེ་ལ་ཆེ། དེ་ནས་ལ་དྭགས་སུ་གནའ་སྔ་མ་ནས་ད་ག་རང་རེད། སྔ་མ་ཆེན་པོ་ཟེར་ནས་ག་ལེ་ག་ལེ་ག་ལེ་ད་མ་རྩིས་མི་རྒྱ་རྩིས་སུ་ངེས་དེ་སུ་ད་དེ་ཚོ་ཤེས་མི་དགོས་པ་བྱས་ལ། དེ་ནས་ད་56ལོ་ལ་སྐུ་མདུན་རྒྱ་གར་སླེབས། སངས་རྒྱས་དགོངས་པ་རྫོགས་ནས་ལོ་250ཕེབས་སྐབས་ལོ་2500འགྲོ་ས་དེ་ག་འདིར་སླེབས། དེ་དུས་སྐབས་ལ་ཞྭ་སྒབ་པ་དང་མཇལ་འཕྲད་ལེགས་པོ་ཞུས། དེ་དུས་སྐབས་ལ་སྐུ་མདུན་ཕར་ཚོར་བ་རྣོན་པོའི་ཐོག་ནས་ ཁྱོད་རང་ཡིན་གྱི་མིན་གྱི་ཟེར་ཏེ་རྒྱ་ར་དེ་ཕར་འཇུས་བྱུང་ནས་ཙོག་ཟེར་ནས་ད། བཀའ་གནང་ཟེར་དགོས་ཡོད་ན། སྐུལ་མ་གཏོང་ཟེར་དགོས་ན། དྲན་གསོ་གཏོང་ཟེར་དགོས་ན། ལམ་སྟོན་གནང་ཟེར་དགོས་ན། ཧ་ཅང་ནན་པོའི་ལུགས་སུ་བྱས་ནས་གནང་དགོས། སྲིད་དོན་རྒྱ་ར་བཙོག་དགོས་རྒྱུ་ཆ་གལ་ཆེ་ཤོས་གཅིག་དེ་རེད། ད་དེ་ནས་རེ་རེ་རེ་བཞིན་འགྲོ་ས་ཅིག་ཡོད་ས་མ་རེད། དེ་ནས་ད། ཕྱི་ལོ་1959ལོ་ལ་ད་བོད་པ་ས་ཤོར་ནས་དེ་ལས་ཡོང་དགོས། དེ་ནས་བྱ་དགའ་པ་དེ་གནའ་སྔ་མ་ནང་བཞིན་གྱི་ཡང་གཞུང་གི་ཕྱག་ལས་གནང་བ་རེད། མུ་མཐུད་ནས་གཞུང་གི་ཕྱག་ལས་གནང་། དེ་ནས་ཕྱི་ལོ་1967ལོ་ཐོག་པ་ཅིག་ཡིན་ས། དེ་ནས་གཞུང་གི་ཕྱག་ལས་ཡོངས་སུ་དགོངས་པ་ཞུས་བྱས་ནས། དེ་ནས་ཨ་རི་གི་སློབ་གྲྭ་ཆེན་མོ་དེ་ངས་མིང་བརྗེད་ཚར་སོང་དེ་སོང་། དེ་ལ་སློབ་ཡོན་སྤྲད་མཁན་ཅིག་གི་རོགས་པའི་འོག་ནས་ལ་སློབ་གྲྭ་སོང་ཉམས་ཞིབ་བཟོ་ཡ། དེ་ནས་ཕར་ལ་ཁོ་རང་སློབ་ཁྲིད་གནང་བ་རེད། དེ་སུ་ཡི་བྱས་ནས་ཆེད་ལས་དེ་གར་ཆོད་ལོ་རྒྱུས་རིག་པ་སྦྱངས་པ་རེད། ངས་ཁ་ཚུར་སྒྲུང་ཅིག་བཤད་བྱས་ཙང་ཁོང་གིས་དེ་དུས་སྐབས་ལ་དགེ་རྒན་དེ་ལ་ཁོ་རང་བྲིས་ཚར་འཇུག་གི་སྲིད་དོན་རྒྱ་ར་དེ་ཚོ་བསྟན་ནས་དབྱིན་ཇི་ཐོག་ལ་ཡིན་ས། ནི་ངས་འདི་འདྲ་བྲིས་ཚར་ས་འདི་ག་འདྲ་འདུག་ཟེར་ཡ་དེ་ཁོང་གིས་ད་འདི་ལོ་རྒྱུས་བྲིས་སྟངས་མ་རེད། འདི་སྒྲུང་བྲིས་སྟངས་རེད་ཟེར། ད་ཁོ་ལོ་རྒྱུས་རིག་པའི་སྒྲུང་དེ་བཞིན་ནས་འགོ་བཙུགས་ལ། སྲིད་དོན་རྒྱ་ར་བྲིས་དེའི་བར་དུ་ཁོ་སོ་ལི་ནང་ལོགས་ད་སྤྱི་ཚོགས་ཀྱི་གནས་བབ་དང་ཆབ་སྲིད་ཀྱི་གནས་བབ་མང་པོའི་འོག་ནས་སྲིད་དོན་རྒྱ་ར་བྲིས་ཀྱི་ཡོད་རེད། བྲིས་དགོས་ཡ་གི་འཚོ་བ་དེ་ཤུགས་ཆེན་པོ་ཞེ་དྲག་སླེབས་ཚར་རེད། བླ་མའི་གི་བཀའ་ཡོད་ལ་རེད། སྤྱི་ཚོགས་ཀྱི་གནོན་ཤུགས་དང་གང་གའི་འོག་ནས་ཁོ་མ་བྲིས་ཐབས་མེད་ཆགས་ཚར་རེད། བྲིས་ལུགས་བྲིས་སྟངས་དེ་ག་འདྲ་ཞིག་རེད་ཟེར་ན། ད་ལྟའི་སྒྲུང་བྲིས་སྟངས་གནའ་སྔ་མོའི་བྲིས་སྟངས་དེ་བྲིས་བསྡད་དགོས་ས་རེད། དེ་ནས་བྱས་ཙང་ད་ཕྱི་ལོ་1967ནས་འགོ་བཙུགས་བྱས་ནས་ཨ་རི་གི་སློབ་གྲྭ་ཆེན་པོ་དེ་ནས་ད་ལོ་རྒྱུས་ཟེར་མཁན་དེ་ལོ་རྒྱུས་བྲིས་སྟངས་ཀྱི་སྒྲོམ་གཞི་ཁ་ཤས་ཤིག་ཡོད་པ་ངོ་འཕྲོད། ད་དངོས་གནས་ལོ་རྒྱུས་ཟེར་མཁན་དེ་ལོ་རྒྱུས་རང་གཅིག་བྲི་དགོས་ཡ་གི་གནད་དོན་ངས་ཁ་སང་མགོ་ལ་ད་ལྟ་དགེ་རྒན་དེ་ཡོད་ངས་མིང་དྲན་གི་མི་འདུག་དེ་འདྲས་བྱས་ནས་ད་ཁོང་གི་ལོ་རྒྱུས་དེ་ད་ག་རེ་ཟེར་དགོས་རེད། ད་བྲིས་སྟངས་ཀྱི་ཡར་རྒྱས་ཟེར་དགོས་རེད། ཁ་ཤུགས་ཟེར་དགོས་རེད། དེ་འདྲས་བྱས་ནས་བཅོས་པ་རེད། དེ་ནས་ལྷག་པར་དུ་རྒྱ་གར་ནས་ཁོང་གིས་དབྱིན་ཇིའི་ཐོག་ལ་བྲིས་བསྡད་པའི་སྐབས་དེ་དུས་ལ། རྒྱ་གར་ཚུར་སླེབས་ནས་ཨ་ནི་60ཐམ་པ་61འདི་གའི་གི་ལོ་ལ་མཉམ་འབྲེལ་རྒྱལ་ཚོགས་ལ་ཡང་སྙན་ཞུ་ཕུལ་དགོས་ཀྱི་ཡོད་ཟེར། ང་ཚོ་ཨ་ནི་སྙན་ཞུ་ཕུལ་ཆོག་པ་གྱིས་ཟེར་ནས་ཇ་ཝ་ཧར་ལལ་ནེ་རུ་སར་བཅར། དེ་ནས་ཇ་ཝ་ཧར་ལལ་ནེ་རུ་དེ་ཡོང་གི་མ་རེད། དེ་ཁྱོད་ཚོ་ལ་བོད་དེ་རང་བཙན་ཡིན་པའི་ཁུངས་སྐྱེལ་ག་རེ་ག་རེ་ཡོད། དེ་ཁུངས་སྐྱེལ་དེ་ཚོ་སྒྲུང་བཤད་ནས་ཕེབས་ཀྱི་མ་རེད་ད། རྒྱལ་སྤྱིའི་སྡིངས་ཆའི་ཐོག་སྒྲུང་བཤད་ས་མ་རེད། ལོ་རྒྱུས་དཔང་རྟགས་ཕེབས་ག་རེ་ག་རེ་ཡོད་ཟེར་ནས་སྐད་ཆ། ལོ་རྒྱུས་དཔང་རྟགས་ང་ཚོ་ལ་ཡོད། དེ་ནས་ལོ་རྒྱུས་དཔང་རྟགས་ཡིན་ན་ཁྱེར་ཤོག་ག་རེ་ག་རེ་ཡོད། ང་ཚོ་ལ་སིམ་ལ་གི་ཆིངས་ཡིག་ཡོད་ཟེར། དེ་ནས་སིམ་ལ་ཆིངས་ཡིག་ན་ག་ཡོད་ཁྱེར་ཤོག་དེ་ནས་ང་ཚོ་བོད་པའི་ཁ་ཅིག་ར་ལོང་སིམ་ལ་ཆིངས་ཡིག་ང་ཚོ་བོད་ཡིག་ཐོག་ཡོད་པ་དེ་ང་ཚོ་ས་ཅིག་ཡོད་རེད་བ། ད་ལྟ་དེའི་ཐོག་ལ་ག་རེ་ལབ། འདི་གི་ཐོག་ལ་ཚིག་དོན་གཉིས་ཀྱི་ཐོག་ལ་ཡང་དོགས་པ་འདྲ་ཞུས་ན། ཨ་ནི་རྩ་འཛིན་བྱེད་ས་དེ་མ་གཞི་གི་དབྱིན་ཡིག་དེ་ཡིན། དེར་ལྟ་དགོས་ཡོད་ས་ལབ། དེ་ནས་དབྱིན་ཡིག་དེ་ང་ཚོ་ག་ཅི་རག་ཡོད་མ་རེད་དེ་ཁྱེད། དེ་ནས་དབྱིན་ཡིག་དེ་ང་ཚོ་དེ་དུས་སྐབས་ལ་འདྲ་བཤུས་གཉིས་ཀྱིས་གཅིག་ང་ཚོ་བོད་ཀྱི་ཉར་བ་གཅིག་ད་ལྟ་དེ་རྒྱ་གར་གྱི་གཞུང་ཟེར་ཡོད་རེད་ཟེར། དེ་ནས་ཁྱོད་ལ་ནི་རྒྱ་གར་གཞུང་ལ་ང་ཚོ་དེ་སྐབས་དེ་དུས་ཡིག་ཆ་གང་ག་ཁོ་རང་བདག་ཉར་བྱེད་ས་འགན་འཛིན་གྱི་ཡོད་ཁོ་ལ་ཡོད་ན་ཧ་གོ་གི་རེད། དེ་ཁོ་ལ་ལན་བྱེད་དུས། དེ་ནས་ཁོས་དེ་དུས་སྐབས་དེ་ཡིག་ཆ་དེ་མི་འདུག་ཟེར་ནས་ལན་འབྱོར་རེད། དེ་ནས་ཁྱོད་ལ་ནི་རོ་ད་དེ་ནས་ད་ཡིག་ཆ་དེ་འདྲའི་ཁུངས་སྐྱེལ་མེད་ན་དེ་འདྲ་ཕེབས་གི་མ་རེད། མཉམ་འབྲེལ་རྒྱལ་ཚོགས་སྙན་ཞུ་རྒྱག་དེ་ཚོ་བཀག་ད་ཁྱོད་ལ་ནི་རོ་དངོས་ཤུགས་བརྒྱུད་གསུམ་ནས་བྱས་དེ་ཚོ་གང་ག་ང་ཚོས་གི་བཀའ་དྲིན་ཆེན་པོ་བྱས་ཡོད་ལ་རེད་ལ། ང་ཚོ་ལ་དེ་འདྲའི་མང་པོ་བཟོ་རེད། སྤུ་གུ་གཅིག་ཆ་བཞག་ན་པ་ཕ་ཨ་མ་དང་ཁ་གྲག་སོང་ངེས་ཀྱི་སྤུ་གུ་གཅིག་ཁ་ལ་ཞིག་རི་ལུ་གུ་ལུ་གུ་མགོ་ལ་རྒྱུག་པ་ཞུ་གི་ཞུ་གི་བྱས་ནས་འགྲོ་སྟངས་དེ་ཚོ་ཧ་གོ་དགོས་ཡ་ཅི་རེད། དེ་འདྲ་ཟེར་དེ་ཚོ་ཞྭ་སྒབ་པ་ཁོ་རང་གི་བཤད་འཇུག་དེ་ངས་ཡང་བཤད་བཟོ་ཡི་མ་གཏོགས་ངེད་ཀྱི་སྐད་ཆ་གསར་པ་མ་གཏོགས་དེ་ལུང་འདྲེན་བཟོ་ཡག་སོང་འདྲ་ཞིག་དེ་ནས་དེའི་རྗེས་ལ་བྱས་ཙང་རྒྱ་གར་གྱི་ཡིག་ཆ་བདག་ཉར་བྱེད་མཁན་མི་དེའི་མིང་དེ་ཚོ་འཇིག་ནས་བཤད། དེ་ལ་ཨ་ནི་ཡིག་ཆ་དེ་འདྲ་ཏན་ཏན་ཡོད་རེད་མི་འདུག་ཟེར། མི་འདུག་ལ། དེ་ནས་འདི་འདུག་ན་ཁྱོད་དེ་དུས་སྐབས་ལ་སྟེར་རོགས་མ་བྱས་ནས་ག་རེ་བྱས་ཟེར། ང་ཁོང་གི་བཀའ་རེད་དེ་ཚོ་མི་འདུག་ཟེར་ནས་ལོག་ཟེར་ནས་ང་ལ་ཁོང་ནས་བཀའ་ལ་སླེབས་བྱུང་། དེ་བཀའ་ནང་བཞིན་ངས་སྒྲུབ་དགོས་དེ་ངས་ལེན་གི་རེད་ལ། ཨ་ད་དེ་ཚོ་བྱ་དགའ་པའི་བཤད་པ་ང་ཚོ་ངས་ཞུས་ཡོད། ཨ་དེ་འདྲས་ཀྱི་ད་སོ་ལི་ནང་ལོགས་ལ་རྨ་ཁ་ཆུང་ཆུང་མ་རེད། རྨ་ཁ་ཆེན་པོ་མང་པོ་ཡོད་རེད། དེའི་སྒང་ལ་དེ་ནས་ད་འབྲས་ལྗོངས་སྐོར་དེ་ཚོ་བཤད། དེ་ནས་དབྱིན་ཇིའི་ཐོག་ལ་ཁྲིད་འོང་དུས་སྐབས་ལ་འབྲས་ལྗོངས་སྐོར་དེ་ཚོ་གནའ་སྔ་མོའི་ལོ་རྒྱུས་དེ་གཞི་བཟུང་བྱས་ནས་བཤད་པ་ས་རེད། དེ་ནས་དེའི་རྗེས་ལ་དེ་ནས་རྒྱ་གར་གཞུང་དེ་དེ་འདྲས་བཤད་ཆོག་གི་མ་རེད་ཟེར། སྐབས་74ལོ་ལ་འབྲས་ལྗོངས་ཀྱི་གནས་ཚུལ་དེ་ཁ་ཁ་ཆགས་འདུག་74གི་ལོ་ལ་འབྲས་ལྗོངས་རྒྱ་གར་གྱི་མངའ་སྡེ་སུ་ཆགས་སོང་། དེའི་སྔོན་ལ་སྲིད་དོན་རྒྱལ་རབས་བྲིས་པའི་སྐབས་ལ་དེ་འདྲ་ཆགས་མེད་པ་ཡིན་ཙང་ནི་ད་ཞྭ་སྒབ་པའི་གནའ་སྔ་མོའི་གནས་ཚུལ་དེ་གཞི་བཟུང་བྱས་ནས་བྲིས་པ་རེད། ད་དེའི་རྗེས་ལ་དེ་ཚོ་བྲི་ཆོག་གི་མ་རེད་ཟེར། དེ་ཞྭ་སྒབ་པའི་གི་དཔེ་མཛོད་ནང་ལོགས་ལ་གློག་ཁྲིད་བཟོ་བྱུང་རྒྱུ་སི་ཏཱའི་རྒྱལ་རབས་འཁྲབ་བྱུང་རྒྱུ་དེ་ངས་སྔས་མ་དབྱིན་ཇིའི་ཐོག་ལ་དེ་འདྲ་བྱས་བྲིས་ཡོད། དེ་ནི་ད་ལྟ་བོད་ཡིག་ཏུ་བྲིས་ཏེ་དེ་བྲི་ཆོག་གི་མ་རེད་ཟེར། ད་ངས་ད་ལྟ་གང་ག་དེ་བསྒྱུར་ཚར་བ་རེད་ཟེར་ལགས། ཨོ་བྱས་ཙང་ད་དེ་ཚོ་ང་ཚོ་གཏོང་མྱོང་རེད། ད་ཕྱི་ལོ་1974ལོ་ལ་དེ་ནས་དངོས་སུ་ད་པར་རྒྱག་ཡ་འགོ་བཙུགས་པ་རེད། སི་ཏཱའི་རྒྱལ་རབས་པར་རྒྱག་ཡ་དེ་ཕྱི་ལོ་74ལོ་པར་རྒྱག་པ་རེད། པར་རྒྱག་ཚར་བ་དང་མཉམ་དུ་དེ་ནས་དེ་གལ་ཆེན་པོ་ཞེ་དྲག་ཆགས་སོང་། དེ་འཛམ་གླིང་སྤྱི་པའི་གི་དེང་སང་ད་བོད་ཀྱི་ཉེ་རབས་ཀྱི་ལོ་རྒྱུས་ཀྱི་གཞི་འཛིན་ས། བོད་ཀྱི་ཉེ་རབས་ཀྱི་ལོ་རྒྱུས་ཀྱི་ཁུངས་བཅོལ་ས། བོད་ཀྱི་དངོས་ཡོད་ཀྱི་ལོ་རྒྱུས་ཀྱི་ཉམས་ཞིབ་བྱེད་དགོས་ཀྱི་ཡོད་ན། ཨ་ནི་དཔྱད་གཞི་ཡིག་ཆ་ཙམ་མ་ཡིན་པ། ཁུངས་གཏུགས་ས་གི་ཡིག་ཆ་གཙོ་བོ་བཟོ་དགོས་ས་གཅིག་དེ་སི་ཏཱའི་རྒྱལ་རབས་འདི་ཆགས་སོང་། འདི་ཆགས་པ་ལ་བརྟེན་ནས་འདི་གི་ཤུགས་རྐྱེན་ག་འདྲ་བྱུང་བ་རེད། ཤུགས་རྐྱེན་དང་པོ་དེ་རྒྱ་ནག་ལ་ཕར་བཤད་ན། རྒྱ་ནག་གི་འདིའི་ཐོག་ལ་བོད་ཀྱི་ལོ་རྒྱུས་མཁས་པ་མང་པོ་མཉམ་འབྲེལ་བྱས་ནས་མཉམ་འབྲེལ་ཚོགས་འདུ་ཐེངས་མ་དང་པོ་ཚུགས། གཉིས་པ་ཚུགས། གསུམ་པ་ཚུགས། ཐེངས་མང་པོ་ཚུགས། འདི་ལ་དགག་པ་ཐེངས་མ་དང་པོ་རྒྱག་གཉིས་པ་རྒྱག་དེ་བསྡད་དེ་ཚོ་པར་རྒྱག་དེ་དགག་པ་དེ་ཚོ་ཐེངས་མ་དང་པོ་གཉིས་པ་གསུམ་པ་ཐེངས་དེ་དེ་ག་རེ་རེད་ཟེར་ན། ཁོ་ནུས་པ་ཆེན་པོ་ཟིག་ཡིན་ཙང་ནས་དེ་གི་དགག་པ་ཐེངས་དེ་ནུས་པ་ག་གེ་མེད་ཟེར་གྱི་དགག་པ་རྒྱག་གི་མ་རེད། དགག་པ་ག་ཚད་མང་བ་ཡོད་པ་དེ་ཙམ་གྱི་དེ་ལ་ནུས་པ་ག་ཚད་ཐེབས་ཡོད་པ་དེ་གསལ་པོ་རུ་ཐུག་སུ་ཡིན་ན་ང་ཚོའི་གཟུགས་པོ་ལ་ན་ཚ་ཚ་ས་ཅིག་བྱུང་ན་དེར་ལག་པ་གི་ཡང་སེ་ཡང་སེ་རེག་གི་རེད། ན་ཚ་ཚ་ས་ག་གེ་མེད་ན་ལག་པ་རེག་གི་མ་རེད། དབང་པོ་ཤེད་ཅན་འདྲ་ཆགས་ནས་ཚོར་བ་མེད་མཁན་ཆགས་ཚར་ན་དེ་ལ་ལག་པ་རེག་གི་མ་རེད། འདི་སི་ཏཱའི་རྒྱལ་རབས་འདི་ཡོད་ཚོར་བ་ཡོད། ཚོར་བ་ཡོད་པ་མ་ཟད་ན་ཚ་ཚོར་བ་ཆེན་པོ་ཡོད་ས་ཅིག་ཆགས་སོང་རེད། འདི་དེ་འདྲ་ཡིན་ཙང་འདི་ལ་དགག་པ་མུ་མཐུད་ནས་རྒྱག་དེ་རེད། དེ་ནས་འཛམ་བུ་གླིང་རྒྱལ་ཁབ་གཞན་དག་དེ་ཚོ་ད་དེ་འདྲའི་ཉེ་རབས་ལོ་རྒྱུས་སུ་སྐྱེ་དགོས་ད་གཞི་འཛིན་ས་ཡོད་ན་མེད་ན་འདི་བཟོ་དགོས་རེད། ད་ལྟའི་ཆ་ལ་ཡང་ང་ཚོས་ད་ལོ་རྒྱུས་གཞི་འཛིན་ས་ཡོད་ན་མེད་ན་འདི་ཆགས་འདུག་འོ་འདི་ད་དེ་གི་ག་རེ་ཟེར་དགོས་རེད། རྒྱུ་རྐྱེན་ག་འདྲ་ཅིག་འོག་ནས་བྲིས་པ། ཨ་ནི་ག་འདྲ་ཅིག་ནས་དབྱིན་ཇིའི་ཐོག་བྲིས། དེ་ནས་ག་འདྲ་ཅིག་ནས་བོད་ཡིག་ཐོག་བསྒྱུར། བསྒྱུར་ནས་པར་འགྲེམས་བྱས། དེ་གི་ཆ་ཚད་འདྲ་བོ་དེ་ག་འདྲ་བྱུང་། ནུས་པ་འདྲ་བོ་དེ་ག་འདྲ་བཟོ། ཤུགས་རྐྱེན་འདྲ་བོ་དེ་ག་འདྲ་བྱུང་བ་རེད་ཟེར་ནས་དེ་ཞུས། དེ་ནས་ད་དེ་ནས་མ། ཞྭ་སྒབ་པ་ག་འདྲ་ཞིག་ནས་དགོངས་པ་རྫོགས་པ་རེད། དེ་ནས་ཞྭ་སྒབ་པའི་གི་སྲོག་ལས་ལྟ་བ་དེ་ག་ང་དེ་ཚོ་བཤད་སྙིང་བྲོ་ད་འདི་ལ་བཤད་བསྡད་པ་ཅིག་བདེ་བ་ཡོད་ས་མ་རེད། འདི་ཐད་གཏོང་མེད་ན་ངས་བཤད་ས་རེད། ད་འདི་ལ་ཐད་གཏོང་ད་དེ་ཚོ་བཤད་བསྡད་ན་བདེ་བ་ཅིག་ཡོད་ས་མ་རེད། བཤད་ན་བདེ་བ་མེད་མཁན་མང་པོ་ཞིག་ང་ཚོ་ཐད་གཏོང་མེད་པའི་སྐབས་བཤད་དེ་ཚོ། ས་ལ། འོ་ཡ། ད་འདི་ནས་མ་མདོ་བསྡུས་བསྡུས་བྱས་ནས་ཤི་འགྲོ། ད་བོད་ཀྱི་ཞིང་ལྗོངས་བོད་ཀྱི་ལོ་རྒྱུས་ཀྱི་རྩོམ་རིག་གི་ནང་ལོགས་ནས་ད་གལ་ཆེ་ཤོས་གཉིས་པ་གཅིག་སུ་ཆགས་ཀྱི་རེད་ཟེར་ན། དཔའ་ཚིག་གི་དེ། བན་དེ་དང་བོན་པོ་ལོ་རྒྱུས་སུ་དེ་ཆགས་དགོས། དེ་ཆགས་དགོས་རྒྱུ་མཚན་ག་རེ་རེད་ཟེར་ན། དེའི་ནང་ལ་ཡང་སྔར་མེད་པའི་དམིགས་བསལ་གྱི་ཁྱད་ཆོས་གཅིག་ཡོད་རེད། དེ་ག་རེ་རེད་ཟེར་ན། དེ་སྔའི་སི་ཏཱའི་རྒྱལ་རབས་ཀྱི་ནང་ལོགས་ལ་གནའ་སྔ་མོའི་ལོ་རྒྱུས་བྲིས་སྟངས་དང་མ་འདྲ་བའི་ཁོ་ལ་ཁྱད་ཆོས་གཉིས་པ་ལས་དེ་ག་རེ་རེད་ཟེར་ན། དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་ནང་བགྲངས་བཞག་ཡག་གི་ཏུན་ཧོང་ཡིག་རྙིང་གི་གནད་དོན་དེ་ཚོ་ཁྱད་ཆོས་བྱས་ནས་རྩ་འཛུགས་ས་རག་པ་རེད། དེ་ད་བོད་པའི་གི་སྤྱི་ལ་ཁྱབ་པའི་ལོ་རྒྱུས་ནང་གལ་ཆེ་ཤོས་གཅིག་ཆགས། ཡིན་ན་ཡང་ཁོས་དེའི་ནང་ལོགས་ལ་གཡུང་དྲུང་བོན་གྱི་གནའ་བོའི་ལོ་རྒྱུས་དེ་ཚོ་རྐང་ཐོག་ཅིག་བགྲངས་ཡོད་ལ་མ་རེད་ཅེས། དེ་ནས་བགྲངས་མེད་པ་བགྲངས་མེད་རེད་མ་གཏོགས་མ་མཐོང་བ་མ་རེད། ག་རེ་ཟེར་ན་ཁོང་གིས་སི་ཏཱའི་རྒྱལ་རབས་པར་སྐྲུན་བཟོ་དུས་ཕྱི་ལོ་1974ལོ་ཐོབ་པ་ཅིག་ལ་གཟིགས་པ་རེད། དཔའ་ཚིག་གི་བོན་པོ་དང་བན་དེ་གི་ལོ་རྒྱུས་དེ་ཕལ་ཆེར་ཕྱི་ལོ་1965ལོ་བྲིས་དུས་ཅིག་ལ་པར་སྐྲུན་བཟོ་སྔོན་ནས་བྲིས་ཚར། ཡིན་ན་ཁོ་བོན་པོ་གི་དེ་ནས་ལུང་ཡིན་ཚར། དེ་ཚོ་ང་ཚོ་བན་དེ་གི་ཆོས་ལུགས་པ་ཅིག་བོན་པོ་གི་ལུང་འགྲོ་ཡ་དེ་ཚོ་གི་ཐོག་ལ་གཤིས་ཀ་འདྲ་པོ་དེ་འཇགས་ཡོད་ལ་མ་རེད། བགྲངས་ཡོད་ལ་མ་རེད་དེ་ཚོ། དེ་ནས་རྗེས་མ་བཏང་བ་དེ་ག་ལ་དེ་ཚོ་ནང་ལ་ངས་སྔས་མ་བཤད་སྲོལ་གཞན་དང་མ་འདྲ་བའི་དམིགས་བསལ་གྱི་ཁ་གསལ་གོ་བདེ་དང་དེ་ནས་གནད་དོན་གལ་ཆེན་མང་པོ་ཅིག་འཁེལ་ཡོད་རེད། ཡིན་ན་ཡང་དེ་ནས་རྩོམ་པ་པོ་དེ་ཆོས་ལུགས་བོན་པོ་ཡིན་པའི་རྒྱུ་མཚན་གྱིས་དེ་ཚོ་ལ་ད་དམིགས་བསལ་གྱི་དོ་སྣང་ཟེར་མཁན་བཟོ་ཡོད་མ་རེད་ལགས་སོ། ད་དེ་ཤེས་སུ་བཏང་དེ་ག་ལ་དེ་ཚོ་གལ་ཆེ་ཞེ་དྲག་ཆགས་འདུག་འོ་ད་དེའི་སྐོར་དེ་ནས་དཔའ་ཚིག་གི་ལོ་རྒྱུས་དེ་ཚོ་ངས་ཏོག་ཙམ་ཏོག་ཙམ་ཧ་གོ། ངས་དེབ་དེ་མཐོང་ཡ་དེ་སྤྱི་ལོ་2000ལོ་ལ་གཞི་ནས་མཐོང་བ་ཡིན། དེའི་སྔ་ལ་ང་མཐོང་མྱོང་མེད། ད་དེ་ཚོ་གྲ་རྒྱས་པོ་བྱུང་གི་རེད་ས་མ་རེད། ཁྱོད་ཚོ་གི་དེ་འདྲའི་བསྡད་ཚེ་ཡོད་པ་ཧ་གོ་བ་སོགས་བྱུང་འདུག་ད་གསུམ་པ་དེ་ག་རེ་ཆགས་དགོས་ལ་རེད་ཟེར་ན། ཁ་མིག་བསམ་གཏན་རྒྱ་མཚོ་གིས་བོད་བཙན་པོའི་རྒྱལ་རབས་ནས་མཐའ་མཇུག་ག་འདྲ་བྱས་ནས་རྫོགས་སོང་། དེབ་དེ་གི་མིང་དེ་དྲན་མ་སོང་། ངས་འདི་ནང་མིང་བྲིས་ཡོད་ཟེར། དེ་རེད། པར་རྒྱག་མཁན་དེ་བོད་གཞུང་དཔེ་མཛོད་པར་རྒྱག་དེ་ནང་ག་རེ་བྲིས་ཡོད་རེད་ཟེར་ན། བོད་བཙན་པོའི་རྒྱལ་རབས་མཇུག་རྫོགས་ས། དུས་རབས་དགུ་པ་ནས་དུས་རབས་10པ། དུས་རབས་11སྐབས་ད་ལོ་200 300ཅིག་གི་ལོ་རྒྱུས་དེ། དེ་སྔའི་བཤད་སྲོལ་སུ་གཅིག་གིས་བཤད་མ་མྱོང་བ་ཅིག་ ལྷ་སྲས་དར་མ་ག་འདྲས་བྱས་ནས་བཀྲོངས་པ་རེད། ལྷ་སྲས་དར་མའི་སྲོག་ལས་ལྟ་བ་ག་འདྲས་བྱས་ཡོད་རེད། ལྷ་སྲས་དར་མའི་ཆབ་སྲིད་ཀྱི་ལྟ་སྟངས་ག་འདྲས་བྱས་ཡོད་རེད། སྐབས་དེ་དུས་བོད་བོད་ཁྱིམ་གསུམ་གྱི་གནས་བབ་ག་འདྲས་ཟིག་ཆགས་ཡོད་རེད། ཨ་ནི་ལྷ་སྲས་དར་མ་དགོངས་པ་རྫོགས་ཚར་བའི་རྒྱུ་མཚན་གྱི་མི་རྫོགས་ཚར་བའི་རྗེས་ལ་དེ་གི་ག་རེ་ཟེར་དགོས་རེད། བུ་རྒྱུད་ཕྱི་མ་དེ་ཚོ་གིས་ག་འདྲས་ག་འདྲས་བྱས་པ་རེད། སྐབས་དེ་དུས་ཐང་དང་བོད་གཉིས་ཀྱི་གནས་སྟངས་ག་འདྲས་ཆགས་པ་རེད། ས་མཚམས་དེ་ཚོ་ག་འདྲས་ག་འདྲས་བྱས། ས་མཚམས་དམག་མི་དེ་ཚོ་ག་འདྲས་ག་འདྲས་བྱས་ནས་འཕྲོག་བཤུག་བཟོས། ག་འདྲས་བྱས་ནས་ཉམས་བཤུག་བཟོས། ཧ་ཅང་ཞིབ་ཚགས་པོ་བྱུང་། ལོ་རྒྱུས་ཐོག་མི་ཀུན་ཏུ་གཅིག་སུ་གཅིག་གིས་བཤད་མ་མྱོང་བའི་ད་བཤད་སྲོལ་གསར་པ་ཏུན་ཧོང་ཡིག་རྙིང་དང་རྒྱ་མིའི་ཡིག་ཆ་དེ་ཚོ་ལ་བརྟེན་ནས་བྲིས་པ་རེད། ད་ལྟ་ང་ཚོ་བོད་པའི་ག་རེ་ཟེར། ཞིབ་འཇུག་བོད་ཀྱི་བརྩམས་སྒྲུང་གི་ལོ་རྒྱུས་རྩོམ་རིག་ལོ་རྒྱུས་ནི་ཆེས་འབུར་དུ་ཐོན་པའི་གནད་དོན་གཅིག་རེད། དེ་སོང་ངས་མདོར་བསྡུས་མདོར་བསྡུས་མ་གཏོགས་ཕྱིར་འགྲོ་ལོང་རག་གི་མི་འདུག་ད་ནི། ད་ཞིབ་འཇུག་བོད་པའི་གི་ལོ་རྒྱུས་རྩོམ་རིག་གི་ལོ་རྒྱུས་ནང་ལ་ཡང་གལ་ཆེ་ཤོས་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ནམ་མཁའི་ནོར་བུའི་རྩོམ་རིག་དེ་ཚོ་རེད། རྒྱལ་རབས་གཟི་ཡི་ཕྲེང་བ་དང་གཅིག་བྱས། དེ་ནས་ཞོལ་པའི་ལོ་རྒྱུས་དང་གཉིས་བྱས། དེ་ནས་བོད་ཀྱི་ལོ་རྒྱུས་ཕྱོགས་བསྡུས་བོད་དང་བོད་མི་ཟེར་མཁན་དེ་ཚོ་རེད། ཁོང་དེ་འདྲའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་ཡས་ཀྱི་གཞི་རྩ་དེ་ག་འདྲས་བྱས་ཏེ་ཐོབ་པ་རེད་ཟེར་ན། ཁོང་59རྒྱ་གར་སླེབས་ཚར་བའི་གི་རྗེས་ལ་ཨི་ཊ་ལི་ལ་སོང་། ཨི་ཊ་ལིའི་དཔེ་མཛོད་ཅིག་ནང་ལ་ལས་ཀ་བྱས། དེ་ནས་ཨི་ཊ་ལི་གི་དཔེ་མཛོད་ཀྱི་ཕྱག་ལས་གནང་མཁན་མི་གཅིག་འདུག་ཁོ་ཨ་ནི་བོད་པའི་གི་ལོ་རྒྱུས་ཐོག་ལ་དོ་སྣང་ཞེ་དྲག་ཡོད་མཁན། ཆ་རྒྱུས་ལ་ངེས་ཅན་ཡོད་མཁན། ལྷག་པར་དུ་བོན་པོ་གི་དེབ་དེ་ནས་མང་པོ་ཆ་རྒྱུས་ཡོད་མཁན། དཔེ་མཛོད་དེ་ནང་བོན་པོ་དེབ་མང་པོ་ཡོད། ཨ་ནི་ཁོང་གིས་དེ་ཚོ་ནམ་མཁའི་ནོར་བུ་ལ་ངོ་སྤྲོད་བྱས། ནམ་མཁའི་ནོར་བུ་ལ་བལྟས་འགྲེལ་བཤད་རྒྱག་དེ་ནས་བཟུང་ནམ་མཁའི་ནོར་བུ་གི་སྔས་མ་བསམ་བློ་ལས་གཞན་པའི་ད་ལོ་རྒྱུས་ཐོག་ལྟ་སྟངས་བསམ་བློ་གཉིས་པ་ཅིག་འཁྲུངས། སྔས་མ་ཡིན་ན་ཁོ་གསང་སྔགས་རྙིང་མའི་ཆོས་བརྒྱུད་རེད། བོན་གྱི་ཡིག་ཆ་དེ་ཚོ་ལ་དོ་སྣང་བཟོ་ཁ་སྐད་ཡོད་ཅིག་བྱས་ན་མཐོང་ལ་ཉུང་ཡོད་ཀྱི་མ་རེད། ད་ཨི་ཊ་ལི་སླེབས་པའི་རྗེས་ལ་དེ་ཚོ་མཐོང་ཐོས་བྱུང་བ་ལ་བརྟེན་ནས་ད་ཁོས་ཀྱི་བསམ་བློའི་ནང་ལོགས་ལ་ལོ་རྒྱུས་ཀྱི་ཐོག་ལ་ལྟ་སྟངས་དང་ལོ་རྒྱུས་ཀྱི་ཐོག་ལ་ག་རེ་ཟེར་དགོས་རེད། ངོས་འཛིན་བཟོ་སྟངས་དེ་མ་འདྲ་བ་ཞིག་ཆགས། འདི་ཁོང་གིས་ཁོ་རང་བསམ་བློའི་ནང་ལ་མ་འདྲ་བ་ཆགས་པ་ཙམ་མ་ཟད་ནས། དེ་ནས་ཨི་ཊ་ལི་བོད་རིགས་ཚོགས་པ་ཡོད་ས་རེད། ཁོང་ཐེངས་གཅིག་བོད་པའི་ལོ་རྒྱུས་བཤད་མཁན་གདན་འདྲེན་ཞུས་པ་རེད། དེ་དུས་ཁོང་གིས་བཤད་ས་ད་བོད་པའི་ལོ་རྒྱུས་བཤད་སྟངས་དེ་དེ་སྔའི་ང་ཚོ་མ་ཎི་བཀའ་འབུམ་ལ་བཤད་བཞག་དང་བཀའ་ཤག་བཀའ་ཁང་མ་ལ་བཤད་བཞག་ཡ་གི་དེ་ནས་ལྷ་སྒྲུང་དེ་ཚོ་དང་འདྲ་འབྲེལ་བ་ཆེ་ནས་མེད་རྒྱུ་ཕར་བཞག་བྱས་ནས། ད་བོད་པའི་གི་ལོ་རྒྱུས་བཤད་སྲོལ་རྦད་དེ་མ་འདྲ་བ་ཞིག་བྱས་ནས་བཤད་ཡོང་གི་རེད། དེ་ནས་མི་མང་པོ་ཅིག་ཧན་ཐང་ཐང་ཅིག་དེ་སྔའི་སུ་གཅིག་གིས་གོ་མ་མྱོང་དུས་ག་ད་ཁ་ཤས་ཀྱིས་བོན་པོ་བཤད་སྟངས་རེད། ཁ་ཤས་ཀྱིས་ད་ག་ཟིག་བཤད་ཆོག་ལ་ཁུངས་ཡོད་མ་རེད་ཟེར་ཡ་དེ་འདྲ་བྱས་ནས་ད་ཁོ་ལ་ཡ་ཁ་རྡུང་མང་པོ་རག་ཡིན་ན་ཡང་ཁོང་གིས་མུ་མཐུད་བྱས་ནས་ད་དེ་གི་གནད་དོན་དེ་ཚོ་གསལ་རུ་གསལ་རུ་བཏང་། དེབ་དེ་ཚོ་དེ་ནས་ཁོ་ཁུངས་དེ་ཚོ་རེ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 ་དྲངས་ནས་ཅིག་སྤེལ་འོང་དུས། ད་ཕ་རང་ཅིག་ལ་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ནང་ཁོའི་སྐད་ཆ་དེ་བརྩེ་བ་ཡི་ཆེ་ཤོས་ཆགས་རེད་ལ། དོ་སྣང་ཡི་ཆེ་ཤོས་ཅིག་ཆགས་རེད། ད་རྗེས་མ་ག་ལེ་ག་ལེ་རྒྱབ་སྐྱོར་ཡང་མང་ཤོས་ཆགས་སོང་། ད་དེ་ག་ཚོད་བྱས་ཙང་ང་ཚོ་ཞིབ་འཇུག་གི་ནང་ལོགས་ལ་ཙམ་དུ་མ་ཟད་ནས་ད་དེབ་དེ་ཚོ་བོད་ནང་ལོགས་པར་རྒྱག་བྱས་ནས། དེ་ནས་བོད་པའི་ལོ་རྒྱུས་ཐོག་ལྟ་སྟངས་དང་ལོ་རྒྱུས་འགྲེལ་བཤད་རྒྱག་སྟངས་ཐོག་ལ་ཨ་ལོ་ཆེན་པོ་ཟིག་རྒྱག་ནས། ད་ཁོ་ལོ་རྒྱུས་ཀྱི་སྲོག་དང་འདྲ་མ་སོང་ཆེན་པོ་གཅིག་མཇལ། དེ་ང་ཚོའི་ཞིབ་འཇུག་བོད་ཀྱི་ལོ་རྒྱུས་རྩོམ་རིག་གི་ཐོག་ལ་ད་མཛད་རྗེས་ཆེ་ཤོས་ཟེར་དགོས་ན་ཤུགས་རྐྱེན་ཆེ་ཤོས་གཅིག་རེད། དེ་ནས་ཁོང་གི་དེབ་རེ་རེ་རེ་འདི་ན་མ་ལབ་མི་དགོས་པ་ཅིག་དེ་ནས་དེའི་རྗེས་ལ་སུ་རེད་ཟེར་ན་གཡུང་དྲུང་བོན་གྱི་སྨན་རི་ཁྲི་འཛིན་གྱི་ཡོངས་འཛིན་བསྟན་འཛིན་རྣམ་དག་ཁོང་གིས་དེ་ནས་འབེལ་གཏམ་ལུང་གི་སྙིང་པོ་ཟེར་མཁན་དེ་བྲིས་པ་རེད། ཁོང་གིས་འབེལ་གཏམ་ལུང་གི་སྙིང་པོ་དེ་འཁྲུངས་དགོས་ག་རེ་རེད་ཟེར་ན། དེ་སྔའི་བོན་པོའི་གི་བཤད་སྲོལ་དེ་ཚོ་མི་ཚོ་གིས་ད་བོན་པོའི་བཤད་སྲོལ་དེ་ཚོ་མ་བེད་སྤྱད་དུ་འདྲ་མ་ཟེར་ནས་བཏང་ནས་འགྲེལ་བཤད་རྒྱག་དེ་གི་ལུང་དེ་འདྲའི་མང་པོ་ཕལ་ཆེར་གཅིག་བྱས་ན་རང་དབང་ཅན་པ་རེད། ཁོང་མཐོང་རྒྱ་ཆེན་པོ་དང་ཐོས་རྒྱ་ཆེན་པོ་ཞེ་དྲག་རེད། ད་ལྟ་ལ་དགོངས་པ་རྫོགས་དགུང་ལོ་ཆེན་པོ་ཞེ་དྲག་རེད། དེ་ནས་ཁོང་གིས་འབེལ་གཏམ་ལུང་གི་སྙིང་པོ་ཟེར་མཁན་དེ་བྲིས། འདིའི་ནང་ལོགས་ལ་གཡུང་དྲུང་བོན་གྱི་གཞུང་ལུགས་དང་གཡུང་དྲུང་བོན་གྱི་དཔེ་ཆ་ནང་ལ་ཡོད་པའི་བོད་ཀྱི་ལོ་རྒྱུས་དང་འབྲེལ་བ་གང་ཡིན་པ་དེ་ཚིག་སྒྲུབ་བྱས་ནས་ད་ལུང་གི་སྙིང་པོ་ཟེར་ལ། དེ་ཚོ་གང་ག་དཔེར་ན་བོད་མངའ་མཛད་དེ་ཚོ་ག་འདྲས་ཅི་འདྲས་བྱུང་བ་ལ་བསྟན་པ་ཤེས་རབ་དཀར་པོས་ག་ད་བོན་གྱི་གཞུང་ལུགས་ནང་ལོགས་ལ་བོད་ཀྱི་ལོ་རྒྱུས་དང་འབྲེལ་བ་གི་ཡོད་ནས་གསུངས་པ་ཚིག་སྒྲུབ་བྱས་ནས་པོ་ཏི་གཅིག་ཟེར་ལ། དེ་ལ་འབེལ་གཏམ་ལུང་གི་སྙིང་པོ་ཟེར། དེ་ནས་ད་གིན་ངས་ཅིག་བཤད་དེ་ཁ་མིག་བསམ་གཏན་རྒྱ་མཚོ་གིས་བྱས་ས་བོད་བཙན་པོའི་དུས་རབས་མཐའ་མའི་གི་ལོ་རྒྱུས་སྐོར་དེ་བཤད་དུས་སྐབས་ལ། དེ་ནས་སྐབས་དེ་དུས་བོད་པའི་གི་གྲོས་ཚོགས་འཐུས་མི་དེ་ཟེར་མཁན་ཟེར་འདུག་རྙིང་མ་གི་གྲོས་ཚོགས་འཐུས་མི་རེད། དེ་ནས་མཁས་པ་ཆེན་པོ་མཁས་བཙུན་བཟང་པོ་ཡིན་ས། ད་ངས་མཁས་བཙུན་བཟང་པོ་ཡི་ཕ་ཞིག་ངས་ད་མིང་བརྗེད་ཚར་ཞིག་ཅི་ཡོད། དེ་ཁོང་གི་དཔེ་སྲིད་དོན་མེད་ས། ད་རྒྱལ་པོ་གླང་དར་མ་རྦད་དེ་ད་འདི་འདྲའི་གི་བར་མཐོང་ཆེན་པོ་འདི་འདྲའི་སྤྲད་དེ་ཚོ་དཔེ་མ་སྲིད་མ་བུ་རེད། འདི་ཚོ་དཔེ་མ་སྲིད་སྡུག་ཅག་སྐུ་ངོ་ཡག་པོ་མ་རེད་ཟེར་ནས། དེ་ནས་རྦད་དེ་དེ་བསྡད་དེ་བཀག་སྤྱི་ཚོགས་ནང་སྤེལ་མི་ཆོག་ཟེར་ནས་དེ་བསྡད་དེ་ཚད་བཀག་ཐེབས། ང་ཚོ་བཙན་བྱོལ་ནང་ལོགས་ལ་བསྡད་ཚད་བཀག་ཐེབས་ཐེངས་དང་པོ་དེ་དེ་ཡིན་གྱི་རེད། གཞུང་གིས་བཀག་འགོག་ཟེར་ཡ་བསྡད་ཐེངས་དང་པོ་དེ་དེ་ཡིན་གྱི་རེད། ད་དེ་རིང་ག་ཚོད་སྤེལ་ཆོག་གི་ལ། འདི་དྲ་ཐོག་ནས་ལ་རག་གི་རེད། དེ་ཚོ་བོད་ནང་ལོགས་ནས་ལ་པར་རྒྱག་ཚར། ངས་སྔ་མ་འཕོ་བའི་ཆོས་བརྒྱུད་དུ་འགྲོ་དུས་སྐབས་ལ་དེ་དུས་དེ་ཆོག་པ་རེད། ཡིན་ན་མིན་ན་ང་བསྡད་དེ་རག་སོང་མི་གཅིག་ས་ནས་ཡག་ནས། ངས་དེ་རྗེས་གསུང་ཆོས་ལ་ཁྲིད་ཡོད། འོ་དེ་ད་གིན་ཁྲིད་དེ་དེ་ཡག་ཤོས། ད་བཙན་བྱོལ་ནང་ལ་ད་ལྟ་སློབ་དཔོན་བསྟན་འཛིན་རྣམ་དག་གི་གཏེར་བྱང་ཆུབ་ཀྱི་སྦས་དོན་ལུང་གི་སྙིང་པོ་དེ་དེ་སྔའི་ང་ཚོ་མ་ཎི་བཀའ་འབུམ་དང་བཀའ་ཆོས་བཀའ་ཁང་མ་དང་བཤད་སྲོལ་རྦད་ཁ་ཁ་ཆགས་ཚར་བྱས་ནས། ཁ་ཁ་ཡིན་པ་དེ་ཡང་མི་གཅིག་གིས་གསར་པ་བཟོ་རྒྱུ་མ་རེད། ལོ་བརྒྱ་ཕྲག་སྟོང་ཕྲག་སྔོན་ནས་མི་བྲིས་ཡོང་རྒྱུ་དེ་ཚོ་གང་ག་གི་ལུང་གང་ག་ཚིག་ཤུགས་སྒྲིག་བཟོ་ཡོད་རྒྱུ་རེད། དེ་གི་མིང་ཁོ་རང་སྦས་དོན་ལུང་གི་སྙིང་པོ་ཟེར། ད་ལྟ་སྨན་རི་ཡོངས་འཛིན་གྱི་གསུང་འབུམ་ནང་ཡོད་ལ་རེད། ངས་སྔོན་མ་གསུང་འབུམ་ཆགས་སྲོལ་དེ་ལ་དེ་དཔེ་ཅི་ས་འདི་ད་ལྟ་དེ་ལ་ཡ་མང་རུ་འགྲོ་ཚར། དེའི་ནང་ལ་ཡོད་རེད། དེ་ནས་བོད་གཞུང་གི་དཔེ་མཛོད་ཡིག་པ་ཕལ་ཆེར་པར་རྒྱག་པ་རེད། ད་དེའི་ཕྱིས་སུ་བོད་ནང་ལོགས་ནས་པར་རྒྱག་པ་རེད། དེ་ཚོ་གལ་ཆེན་པོ་ཞེ་དྲག་བརྩིས། འོ་ད་ང་ཚོ་བོད་པའི་ལོ་རྒྱུས་རྩོམ་རིག་ཆབ་སྲིད་དང་དམིགས་བསལ་འབྲེལ་བ་ཡོད་མེད་ལ་མ་ལྟོས་པའི་ལོ་རྒྱུས་ཀྱི་རྩོམ་རིག་གི་བོད་ལ་གལ་ཆེ་ཤོས་རེད་པ། ད་དེ་ཚོ་རེད། ད་དེའི་ཕྱིས་སུ་དེ་ནས་ཟླ་མེད་པ་ཡོན་ཏན་རྒྱ་མཚོ་ཟེར། དེ་ནས་ཁོང་གིས་དེ་ནས་རྒྱལ་ཐག་དེ་ནས་མིང་དེ་བྲིས་མ་སོང་། ངས་འདི་ནང་ཕལ་ཆེར་མིང་དེ་སྒྲུང་ཏན་ཏན་ཡོད་རེད། མིང་དེ་རིང་པོ་བཏགས་པ་རེད། དེ་བཞིན་བྲིས་རེད། ད་དེ་ང་ཚོ་དེ་རེད། ཉེ་རབས་བོད་ཀྱི་ལོ་རྒྱུས་ནང་ད་ཆབ་སྲིད་དང་འབྲེལ་བ་དང་ས་མཚམས་དང་འབྲེལ་བའི་ད་ལོ་རྒྱུས་གལ་ཆེ་ཤོས་གཅིག་རེད། དེ་བྲི་ཡག་གི་རྒྱུ་རྐྱེན་དེ་ག་འདྲ་བྱས་ནས་བྱུང་བ་རེད། སྲིད་དོན་རྒྱལ་རབས་ལ་བོད་ནང་ལོགས་ནས་ཚུར་ལ་དགག་པ་གི་བསྡད་བྲིས་པ་རེད། ཨ་ནི་སྐབས་དེ་དུས་བོད་གཞུང་གིས་ད་དེ་ལ་ང་ཚོས་ལན་ཞིག་རྒྱག་དགོས་ཀྱི་འདུག་ལན་རྒྱག་མཁན་དེ་སུ་དྲག་གི་འདུག་ད་སྤྲིན་ཐོག་ར་ར་རིན་པོ་ཆེ་དང་རྡོ་ཐོག་བསྟན་པའི་རྒྱལ་མཚན་དང་བྲག་གཡབ་ཞང་མཁན་དང་རི་ལམ་འགན་འཛིན་བློ་བཟང་རྒྱ་མཚོ་དང་ཟླ་མེད་ཡོན་ཏན་རྒྱ་མཚོ་ལ་སོགས་པའི་སྐབས་དེ་དུས་ཏོག་ཙམ་སྤྱི་ཚོགས་ནང་ལ་བོད་པའི་མཁས་པ་གྲགས་ཆེ་དེ་ཚོ་གང་ག་གཅིག་ཀྱང་མ་ལུས་པར་ཆ་ཚང་ལ་བོད་གཞུང་གི་རྒྱབ་སྐྱོར་གྱི་ཡི་གེ་དང་ད་དེ་ལ་དགག་པ་བྲི་རོགས་གྱིས་ཟེར་ནས་བསྐུར། དེ་ཁ་ཤས་ཀྱིས་ག་གེ་བྲིས་ཡོད་མ་རེད། དེ་ནས་བྲིས་ཡོང་མཁན་ཁག་ཁ་ཤས་རི་ལམ་འགན་འཛིན་བློ་བཟང་རྒྱ་མཚོ་གིས་དགེ་སེམས་ངན་དགུ་ཚོགས་ཀྱི་གཏམ་ཟེར་དེ་མཚན་ཉིད་པ་གི་བྲིས་སྟངས་བྱས་ནས་བྲིས་ཡོད་རེད། དེ་ནས་ད་དེ་རིང་མི་ཁག་གིས་ད་དེ་ཚོ་གང་གའི་ནང་ལ་དཔེ་ཧ་ལས་དགོས་པ་དང་ཕན་ཐོགས་དགོས་ལོ་རྒྱུས་དེ་འདྲའི་མཁས་པ་ཟིག་ཡིན། རྒྱ་ནག་ལོ་རྒྱུས་དང་དེ་འདྲའི་མཁས་པ་རེད་ཤག་བོད་པའི་ལོ་རྒྱུས་དང་མཁས་པ་དེ་གནས་ལུགས་ངོ་མ་འདི་རེད་ཟེར་ན་ཕར་ས་ས་ཏིག་ཏིག་ཆགས་ཐུབ་ཡ་ཤོག་གྲངས་མང་པོ་ཡོད་མ་རེད། 100་ཙམ་ཡས་མས་མ་གཏོགས་ཡོད་མ་རེད། དེ་མདོ་སྨད་ཡོན་ཏན་རྒྱ་མཚོས་དེ་བྲིས་པ་རེད། འོ་དེ་བསྡད་དེ་བྲིས་ནས་དེ་ནི་བོད་གཞུང་གི་དེ་པར་རྒྱག་ནས་དྲངས་སོང་། ང་ཚོ་གྲྭ་ས་ལ་དེ་གར་བསྡད་དེ་བསྡད་མ་ཁེལ་འདྲ་ཞིག་རེད། ད་ལྟ་བར་དུ་ངས་ང་རང་གི་ངོས་ནས་དེ་ནས་བོད་རྒྱའི་གི་ད་ཆབ་སྲིད་ཀྱི་གནད་དོན་ཐད་ལ་བསྡད་དེ་ལ་འཇུག་སྒོ་ཚ་བ་ཆེ་ནས་མཐོང་མྱོང་མེད། རྩོམ་པ་པོ་དེ་མཚན་ཉིད་པ་བྱས། རིག་པའི་གནས་མཁས་པོ་བྱས། དེ་ནས་རྒྱ་བོད་གཉིས་མཁས་ཀྱི་ལོ་རྒྱུས་མཁས་པ་བྱས། དུས་རབས་ཉམས་ཞིབ་ཀྱི་རིག་པའི་གཞུང་ལུགས་ཡོད་པ་ཡིན་ཙང་ཚིག་ཉུང་ཉུང་དེ་འདི་འདི་གནད་མཁས་པོ་དེ་འདྲའི་བསྡད་ངས་ད་ལྟ་བར་དུ་མཐོང་མྱོང་མེད། དེ་ལོ་རྒྱུས་བྲིས་ཡར། དེ་བྲིས། ད་དེ་གི་ཤུགས་རྐྱེན་དེ་བཙན་བྱོལ་ནང་ལོགས་ལ་གཞོན་སྐྱེས་མང་པོ་ཞིག་གིས་དེ་ཀློག་ནས་ཡ་རྨོངས་གཉིད་སད་མ་ཞིག་ང་འདྲ་བྱས་ན་ཕ་ཡུལ་བསྡད་བསྡད་དེ་སྐབས་ལོ་རྒྱུས་ལ་དོ་སྣང་མང་པོ་ཡོད། དེབ་མང་པོ་ཀློག་ཡོད། ཡིན་ན་ཡང་ཕ་ཡུལ་ནས་ཀློག་བསྡད་འཇོག་བསྡད་ཡིན་ཙང་ནས་དེ་ནས་ཁོ་གང་ག་ཤུགས་སྐྱེད་བཟོ་ལྟ་འདྲ་ཆགས་ཏེ། འདིའི་ཚུལ་ལས་བྱས་ནས་དེ་ནས་གནས་ལུགས་མང་པོ་ཅིག་གསལ་པོ་བྱས་ནས་ཤེས་ཀྱི་མེད། དེ་དེ་ལ་བལྟས་བྱས་ནས་གཞི་ནས་ཕར་གསལ་པོ་གསལ་ཆུང་འདྲ་ཆགས་ནས་ཡང་རྨོངས་གཉིད་སད་མཁན་བཟོ་འདྲ་བཟོ་ཞིག་བསྡད་དེ། དེ་ནས་ད་དེའི་རྗེས་ལ་ཁོང་དེ་ཆགས་ས་རྡོ་རྗེ་ཤུགས་ལྡན་དེ་ངས་བྲིས་རེད་ཟེར་ནས་དེ་ནས་ཁྱེད་ས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་གང་ཟག་ནག་པོ་ཆགས་དང་དེ་གི་སྐད་ཆ་གང་ག་ནག་པོ་ཆགས་ན་དེ་ནས་ཁོ་འདི་ཡི་ཞེ་དྲག་ཞེ་དྲག་ཅིག་གོ་ཡ་མེད་མཁན་ཆགས་མེད། དེ་རེད། ད་ཕལ་ཆེར་བཙན་བྱོལ་ནང་ལོགས་ད་ལོ་རྒྱུས་རིག་པའི་དེབ་གལ་ཆེ་བ་ཕལ་ཆེ་བ་ཞིག་དེ་བོད་ཡིག་ཏུ་བྲིས་ཡོད། ད་དེའི་རྗེས་ལ་གལ་ཆེ་ཤོས་ཅིག་སུ་རེད་ཟེར་ན་ཁོང་ཁ་ཚུལ་ཁྲིམས་སྐལ་བཟང་རེད། ཁོང་ཁ་ཚུལ་ཁྲིམས་སྐལ་བཟང་གི་ལོ་རྒྱུས་དེ་བོད་ཀྱི་ལོ་རྒྱུས་སྐོར་རེད། རྒྱ་གར་གྱི་ལོ་རྒྱུས་ད་ཁོང་ཁ་ཚུལ་ཁྲིམས་སྐལ་བཟང་གང་ལ་ཡོད་ལ་མ་རེད་ད། དེ་ག་ཚོད་ཤེས་ཚར་ཡོད་ལ་དེ་རེད། དེ་ག་ཚོད་ཤེས་ཚར་བ་ཁྱེད་རང་ཤེས་ཡོད་རེད། ཁྱོད་དེ་དེ་ཀླད་མེད་ཡིན་ས་རེད་ད་ཨ་རེད། ཁྱོད་ཀླད་མེད་ནི་ཁྱོད་ཀྱི་སྒྲ་སྒོ་ཉན་མི་དེ་ཉིད་ལྟ་མི་འདུག་ཨ། ད་སྒྲ་སྒོ་ཁྱོད་ཚོ་བཟོ་བཟོ་དེ་ཚོགས་པ་ནས་ཚུར་བཏང་རྗེས་ནས་ངས་མང་པོ་ལབ་འདུག་ད་མི་གང་ག་ཁྲེལ་ཐོག་རེད་འདུག་ཁྱོད་ཚོ་ཚོ་དེ་ཚོགས་པ་ནས་ཚུར་བཏང་དགོས་ར་དེ་འཛིན་གྲྭ་ཀླད་མེད་ངས་དེ་ཚོ་ལྟ་དགོས་ར་དེ་ཚོ། ལོ་དེ་ཁྱོད་ཉིན་དེབ་ཞིབ་ཚགས་པོ་ཞེ་དྲག་ཤེས། ཡིན་ན་ཁྱོད་དེ་དོ་སྣང་ཡག་པོ་བྱུང་ནས་བྱས་ས་ད་ག་རང་ངས་ཅིག་ཡིན་དུ་ངས་ཅིག་མི་ངོ་དེ་ཉན་རག་ལོ་རྒྱུས་གལ་ཆེ་རེད་ད། ཨོ་ཡ་དེ་ནས་ཁོང་ཁ་ཚུལ་ཁྲིམས་སྐལ་བཟང་གིས་དེབ་ཐེར་སྔོན་པོ་བྲིས་ཡོད་རེད། དེབ་ཐེར་དམར་པོ་གསར་མ་བྲིས་ཡོད་ལ་རེད། དེབ་ཐེར་ལྗང་ཁུ་བྲིས་ཡོད་ལ་རེད། དེ་དེབ་ཐེར་དཀར་པོ་དེ་ཚོ་གང་ག་རྒྱ་གར་གྱི་ཆོས་ལུགས་ཡིན་ཟེར་ན་ལྟ་གྲུབ་ཀྱི་ལོ་རྒྱུས་སྐོར་ཡིན་ན་རེད། རྒྱ་གར་ཤེས་དཔལ་གྱི་ལོ་རྒྱུས་སྐོར་ཡིན་ན་རེད། དེ་ནས་དཔེར་ན་ནང་ལོགས་ནས་ཨ་མའི་གི་སྐོར་རེད། དེ་ནས་ཚད་མ་སྐོར་རེད། ཤེས་བྱ་སྐོར་འདི་ཚོ་གང་ག་གི་ལོ་རྒྱུས་ཧ་ཅང་ཞིབ་ཚགས་པོ་རེད། སྤུས་དག་པོ་ཁུངས་བཙན་པོ་འབྲེལ་ཐག་མེད་མཁན་བྲིས་ཡོད། དེ་གི་དེ་ངས་ཡིན་ན་དེ་སོར་ལྟ་ངེས་ཁེལ་ཡོད་ལ་མ་རེད། པར་རྒྱག་ས་དེ་ཇ་པན་ནས་པར་རྒྱག་འདྲེ་ཚུལ་ཞིག་ཅ་ལ་མ་རེད། ད་དེ་རིང་ཁ་སང་ཡིན་ན་ད་དོ་སྣང་བཟོ་མཁན་གདན་ས་ཁག་ལ་ད་ཉམས་ཞིབ་བྱེད་ཀྱི་ཞིབ་འཇུག་བྱེད་ཀྱི་ལ་ཡང་དེ་ག་ལ་གཞུང་ག་རེ་ནས་དེ་རྩོམ་པ་པོ་དེ་དེ་གཞུང་དེ་ཁ་ཤུགས་ཤིག་བས་ཀྱི་ཐོག་ནས་ཉམས་ཞིབ་བྱེད་ཀྱི་དེ་ག་ལ་ད་ཁོང་ཁ་ཚར་སྐད་གཟུགས་ལྡན་འདྲ་ཅིག་བློ་ལ་མ་གཏོགས་གཞན་དག་བློ་ཅིག་ཁ་ཁད་ཅིག་ཡོད་མ་རེད། དཔེ་མ་ཚད་གལ་ཆེན་པོ་ཆགས། བོད་ནང་ལོགས་ཡིན་ན་ཆ་ཚང་པར་རྒྱག་ཚར། བོད་ནང་ལོགས། དེ་གི་བྱས་ས་དུས་རབས་20པའི་གི་ང་ཚོ་ཞིན་ཅང་བོད་པའི་གི་བརྩམས་པའི་གི་ནང་ལོགས་ནས་བོད་པའི་གི་ནང་ཆོས་རིག་པ་བཤད་མ་དགོས་པ་ཅིག་ཕར་ཕུད། དེ་ནས་ད་མཛད་རྗེས་ཆེ་ཤོས་འདྲ་བོ་དང་ད་ཅི་བྱ་གཞག་ཆེ་ཤོས་འདྲ་བོ་དེ་ལོ་རྒྱུས་རིག་པའི་རྩོམ་རིག་འདི་ཡིན་གྱི་རེད། དེ་ཁོ་གོ་སྐབས་དེ་ཡོད་ར། བོད་ནང་ལོགས་དེ་གོ་སྐབས་དེ་མེད་པ་ཡིན་ཙང་རེད་མ་གཏོགས་ད་བོད་ནང་ལོགས་ལ་དེ་ལས་ཡག་བཟོ་འདུག་ཁག་པོ་རེད། འོ་གང་ལྟར་དེ་རིང་ང་ཚོ་ཞུ་ཡ་དེ་ད་ཞིན་ཅང་བོད་ཀྱི་ལོ་རྒྱུས་རྩོམ་རིག་གི་སྐོར་དེ་ཞུས་པ་ཡིན། ད་སང་ཉིན་ནས་དེ་འདྲ་ཞུ་ཚར་མེད། དེ་ནས་མ་བདེ་ཤེས་བདེ་ཤེས་བཟོ་འདུག་ཞིག་དེ་ནས་འདི་མགོ་འདི་གི་ཐོག་བྲིས་ཞིག་ཡོད་དུ་བཟོ་མ་ལོག་དེ་ནས་མ་འདི་ངས་ཨོ། ད་ལྟ་འདི་ལ་ཡོད་ད་ང་ཚོ་བོད་ཀྱི་རྩོམ་རིག་ལོ་རྒྱུས་ཟེར་ནས་ཁ་ཚོན་ནས་ཁྱོད་ད་འཛིན་གྲྭ་ལས་མེད་རེད་དོ་བྱས་ཙང་བོད་ཀྱི་རྩོམ་རིག་ལོ་རྒྱུས་ཟེར་ནས་དེ་བོད་ཀྱི་སྐད་ཡིག་གཞི་བཟུང་ཐོག་ནས་བྲིས་དགོས་ཡ་དེ་སུ་དང་པོ་མ་རུ་སྒྲུང་ལ་འདྲ་མ་རྩིས་བཤད་ཡིན་ན་མ་གཞི་དེ་སུ་འགོ་ཟིག་མིན་ན་ཡག་པོ་འདུག་ད་རྗེས་མ་རྩོམ་པ་པོ་བོད་པ་ཡིན་པ་ལ་གཙོ་བོའི་སྐད་ཡིག་གཞན་ཐོག་ནས་བྲིས་བྱུང་འཇུག་རྩོམ་རིག་ལོ་རྒྱུས་དེའུ་ཁོ་ར་ཟེར་ཅིག་ཅིག་རྩོམ་པ་པོ་ཕྱི་རྒྱལ་ཡིན་པ་ལ་བོད་ཡིག་ཐོག་ནས་བྲིས་བྱུང་འཇུག་གི་ཡང་རྩོམ་རིག་དེ་ཡང་ཁོ་ཁོ་ར། བོད་པའི་རྩོམ་རིག་སྐོར་ཚིག་བཞག་ནས་བཤད། དེ་ནས་རྩོམ་པ་པོ་ཕྱི་རྒྱལ་གྱིས་རྩོམ་ཡིག་ཕྱི་རྒྱལ་གྱི་སྐད་ཡིག་ཐོག་ནས་བྲིས། དེ་འདྲ་ནང་དོན་དེ་བོད་པའི་སྐོར་རེད་ཨང་གི་དེ་ཡང་ཤུགས་ཀྱིས་ཁོ་དབྱེ་བ་ཞིབ་ཏུ་དེ་འདྲ་བྱས་ནས་བཤད་འགྲོ་དགོས་པ་དང་དྲན་དགོས་རེད། འོ་ཡ་ད་ཁྱོད་ཚོ་ཁ་ལག་ཟ་འགྲོ་རེད་ཞིག་སོ་ད་དེ་འདྲ་བྱས་བཞག་བཞག་ཁྱེད་ཚོ་དེ་ཚད་མ་དེ་ནི་འཇམ་དབྱངས་ནོར་བུ་འདི་ལ་དཔེ་དེ་ཕྱི་རྒྱལ་མི་དོ་སྣང་ཆེན་པོ་དཔེ་མི་སྲིད། ང་ཚོ་རྩོམ་ཡིག་གཅིག་པོ་ཚད་མ་རྩོམ་པ་པོ་མི་ལ་ག་ཚོད་ཅིག་གི་སྐད་གྲགས་ཡོད་ན་རྩོམ་ཡིག་ལ་དེ་ག་ཟིག་གི་དོ་སྣང་བཟོ་གི་འདུག་བྱས། སྔས་མ་བོད་རིག་པའི་ཚོགས་འདུ་གཅིག་གི་སྐབས་ལ་ཡིན། འཇམ་དབྱངས་ནོར་བུ་སང་ཉིན་གཏམ་བཤད་ཡིན་པའི་སྐབས། དེ་རིང་ནས་འཇམ་དབྱངས་ནོར་བུའི་གཏམ་བཤད་ལ་ས་ཁང་པ་ག་རེ་རེད། ལྟ་འགྲོ་འདུག་ཁོ་བསྡད་ཐོག་བྲིས་བཞག་ཡོད་ར། ད་ཁང་པ་ག་འདུག་ལྟ་ས་འགྲོ་ནས་སང་ཉིན་འགྲོ་ཆོག་ཆོག་ཞུ། ང་དེ་དུས་སྐབས་ལ་ང་ཐེངས་གཅིག་སླེབས་སོང་། འཇམ་དབྱངས་ནོར་བུ་དེ་མ་རེད། པ་ཕི་ཟེར་གི་དེ་འདྲའི་མིང་ག་གེ་ཅིག་མེད་རེད། དེ་གི་ཕ་གི་ཚོང་ཁང་ཚོགས་འདུ་བྱེད་ས་ཚོགས་ཆུང་ཚོགས་འདུ་བྱེད་ས་ཁང་པ་ཆེན་པོ་དེ་འདྲའི་ཐོབ་ཐང་ཅིག་མེད་རེད། དེ་ཟེར་མིང་ཆེ་ཡ་ཡོད་མཁན་དེ་ཚོ་དེ་ནས་ཚོང་ཁང་ཆེན་པོ་དེ་འདྲའི་ནང་བཤད་ཆོག་རེད་ཕ་གི། དེ་ནས་དེ་འདྲའི་མི་སེར་མི་མེད་གི་དེ་ཚོ་ཚོང་ཁང་ཞིག་བཏང་པ་འཛིན་གྲྭ་ཚོ་ཚོ་དེ་ནས་བཤད་དགོས། འོ་དེ་དེ་འཇམ་དབྱངས་ནོར་བུ་གི་བཤད་ས་དེར་ཁོ་ལ་དེ་ནི་པ་ཕི་ཟེར་དེ་ནི་མིང་གང་མེད་དེ་ག་ལ་ཁང་པ་ཆུང་ཆུང་ཞིག་བཏང་པ་ཞིག་རེད་དེ་ན། ཁོ་མི་སྐད་གྲགས་ཆེན་པོ་ཡིན་ཏེ་ད་ཕྱི་རྒྱལ་མི་དེ་ཚོ་ཅིག་ཉན་ཉན་ཉན་དེ་བོད་ནས་ཚུར་ཡོང་མཁན་དེ་ཚོ་ལ་སྐད་གྲགས་འོ་ཟེར་ཉན་མཁན་ལས། ང་འགྲོ་དུས་སྐབས་ལ་ཁང་པ་ནི་མི་གང་ཚར་ཤག་དེ་ནི་ནང་ལོགས་ཡ་ནི་ཀུ་ཅོ་བསྡད་ས་རག་གི་མེད། དེ་ནི་ནང་ཀུ་ཅོ་མེད་མཁན་ས་ལ་མར་བསྡད་གི་ན་བསྡད་ས་ཡག་པོ་བཟོ་ང་ཡར་ཡར་འགྲོ་ནི་སྒེའུ་ཁུང་ཡོད་པ་དང་སྒེའུ་ཁུང་འདི་འདྲ་ཅིག་རང་ལ་ཕར་སྐད་བཙུགས་ནས་བསྡད་ས་རག་སོང་། ད་མི་ནི་སྒོ་ས་ན་མི་གང་ག་ཚོང་ཁང་རེད། དེ་ནང་ལ་ཡར་ཡོང་ཐུབ་དེ་འདྲ་ཞིག་ད་དེ་དུས་སྐབས་ལ་དེ་དུས་དུས་ཚོད་སྐྱིད་པ་ཡོང་གི་ཕ་གི་པ་ཕི་ཟེར་གྱི་ཕ་གི་ཁོ་ཚོང་ཁང་ཆེན་པོ་རེད། ད་ང་ཚོ་གློག་བརྙན་ཁང་ནང་གི་དེ་ཆེན་པོ་རེད། ཁོ་ས་མི་རྐང་ཁ་ཤས་མ་གཏོགས་མེད། ཁོ་གླ་གླ་ཆགས་འདུག་མི་གང་ག་ཕར་ཕྱོགས་ནས་ཕར་མི་སར་འགྲོ། ཁོ་ས་མི་རྐང་ཁ་ཤས་མ་གཏོགས་མེད་ངེས་ཆགས། དེ་འདྲའི་བྱེད་པ་རེད། དེ་གི་རྩོམ་ཡིག་གཅིག་པ་རེད་མ་རེད། དེ་དུས་སྐབས་ཨ་མྱེས་རྨ་ཆེན་བཀྲ་ཤིས་ཚེ་རིང་གསུངས་ཁོང་གི་རྩོམ་གྲས་དེ་རྡོ་རྗེ་གདན་ཡིན་ས། རྡོ་རྗེ་གླིང་ང་ཚོ་རྒྱལ་མཆོག་སྐུ་ཕྲེང་13པ་རྡོ་རྗེ་གདན་ལ་རྡོ་རྗེ་གླིང་ལ་བསྡད་པའི་སྐབས་ཀྱི་ལོ་རྒྱུས་དེ་བཤད་ཡིན་ས་རེད། ཁོང་གི་རྩོམ་བྲིས་སྟངས་དེ་མ་རོ་དི་རོ་དི་མ་གཏོགས་ང་ཚོ་ཞིབ་ཚགས་རང་བཞིན་གྱི་ཞིབ་འཇུག་རང་བཞིན་དེ་འདྲ་ཅིག་ཡོད་ས་མ་རེད། བཤད་སྟངས་དེ་ཚོ་མཁས། དེ་ནི་རྩོམ་བྲིས་དུས་སྐབས་ལ་ཁོ་ཉམས་དེ་ཚོ་ཡག་པོ་ཡོད་ས། ད་མི་གང་གིས་དོ་སྣང་ཆེན་པོ་བཟོ་གི་ཁོ། འོ་ཡ་འོ་ཡ་ད་དེ་འདྲ་ཅིག་བཞག་བཞག་དེ་བྱེད། འོ་ཡ་དེ་བྱེད།